སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པའི་སྐབས་སུ། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པ་དང་གཞན་དོན་དུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས་དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐབས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཐེག་པ་ཆེན་པོའི་ཤེར་ཕྱིན་གྱི་མཚན་ཉིད་བཤད། དེའི་སྐོར་བཤད། ཤེར་ཕྱིན་བསྒོམས་པའི་ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ་དེའི་སྐོར་བཤད་པའི་སྐབས། དེ་ལ་མི་མཐུན་ཕྱོགས་ངོས་བཟུང་བ། གཉེན་པོ་བཤད་པ། ཤེར་ཕྱིན་གྱི་ཉམས་ལེན་སྤུས་དག་པོ་སྐྱོན་མེད་པ་སྒོམ་པའི་ཚུལ་བཤད་པ་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ། རྒྱུའི་གཉེན་པོ་བཤད་པ་དང་འབྲས་བུའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་འབྲས་བུའི་གཉེན་པོ་བཤད་པ། འབྲས་བུའི་གཉེན་པོ་བཤད་པ་ལ། ཤེས་རབ་འཆལ་བ་དགག་མ་འཁྲུལ་བའི་ཤེས་རབ་སྒྲུབ་པ་གཉིས་ཡོད་པའི་ནང་ནས་གཉིས་པ་མ་འཁྲུལ་བའི་ཤེས་རབ་སྒྲུབ་པ་ལ་རྩ་བའི་ས་བཅད་གསུམ། སྦྱོར་བ་ལྟ་བས་སྤྲོས་པ་བཅད། སྒོམ་པའི་སྒོ་ནས་ཉམས་སུ་བླང་། རྗེས་དཔྱོད་པས་མཐར་ཕྱིན་པ་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། རྗེས་དཔྱོད་པས་མཐར་ཕྱིན་པ་བཤད་པའི་སྐབས་སུ། མདོ་ལས་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པ་ལ་ཡན་ལག་བདུན་པས་མཐར་ཕྱིན་པར་གསུངས་པས། དེ་ཏོག་ཙམ་འགྲེལ་བ་ཅིག་ཏུ་དཀྲུགས་ཤེས་ན་ཡག་ས་རེད། དེ་ནས་ཡན་ལག་དང་པོ་ཡན་ལག་བདུན་པས་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པ་མཐར་ཕྱིན་པར་མདོ་ལས་གསུངས་པས་འགྲོ་ན་ཨ་ནི་འགྲེལ་བ་རྒྱབ་དུས་ལྟ་བསྡད་འདུག་འདི་ཚིག་འདི་དཀྲུག་སྟངས་འདྲ་བོ་དེ་རང་འཇགས་བཞག་ན་གོ་ད་གོ་གི་རེད་དེ། དེ་ནས་ཡན་ལག་བདུན་པས་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པ་མཐར་ཕྱིན་པར་མདོ་ལས་གསུངས་པས་ཟེར་བ་རེད། དོན་དག་དེ་ག་རེ་ཟེར་བ་རེད་ཟེར་དུས། ཡན་ལག་བདུན་པ་ག་དུས་ཡིན་ན་ཡང་འདོན་བསྡད་པ་ཡིན་ན། མགྱོགས་པོ་ཞེ་པོ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ནས་མདོ་ལས་གསུངས་བཞག་ཟེར་བ་རེད། ད་ང་དུས་མདོ་དེ་དངོས་གནས་བྱས་ན་ཡན་ལག་བདུན་པ་རྐྱང་རྐྱང་འདོན་ནས་སངས་རྒྱས་འགྲོ་གི་རེད་ཟེར་མདོ་ཅིག་བཙལ་དགོས་ཀྱི་ཡོད་ས་རེད། དེ་འདྲའི་མདོ་ཅིག་ཡོད་ས་རེད། བྱས་ཙང་འདིའི་སྐབས་སུ་ཨ་ནི་ཡན་ལག་བདུན་པས་མྱུར་དུ་མངོན་པར་སངས་རྒྱས་པ་མཐར་ཕྱིན་པར་མདོ་ལས་གསུངས་པས་ཟེར་ད་བསྒྲིགས་ཚར་བ་ཡིན་དུས་ཨ་ནི་འགྲེལ་བ་བརྒྱབ་དུས་ཡན་ལག་བདུན་པ། ད་ཡན་ལག་བདུན་པ་ང་ཚོ་གོ་གོ་རེད་པ། ཁ་ཚིག་མང་པོ་ཕྱིན་པ་རེད། ཕྱག་འཚལ་བ་མཆོད་པ་འབུལ་བ་ལ་སོགས་པ་དེ་ཚོ་རེད། ཨ་ནི་ཡན་ལག་བདུན་པ་གཅིག་པུ་གི་ཉམས་ལེན་ག་དུས་ཡིན་ན་ཡང་བྱེད་བསྡད་པ་ཡིན་ན། མགྱོགས་པོ་ཞེ་པོ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ནས་སངས་རྒྱས་ཀྱི་མདོ་ལས་གསུངས་པས། སངས་རྒྱས་ཀྱི་མདོ་ལས་གསུངས་པ་ཡིན་ཙང་། ཨ་ནི་ཡན་ལག་བདུན་པའི་ཉམས་ལེན་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ་རེད། ད་འོ་ན། ཡན་ལག་བདུན་པའི་ཉམས་ལེན་བྱེད་པ་ལ་ཡན་ལག་བདུན་པ་ཁོ་རང་ག་བ་ལ་གསུངས་འདུག་ཟེར་ན། ཨ་ནི་མདོ་ནང་ལ་ཡང་གསུངས་ཡོད་རེད་ལ་བསྟན་བཅོས་ནང་ལ་ཡང་གསུངས་བཞག་ཟེར་བ་རེད། ཨ་ནི་མདོ་ནས་གསུངས་པ་དེ་མདོ་ག་བ་ག་བ་ལ་གསུངས་འདུག་ཟེར་བ་ཡིན་ན་འདི་ལ་མདོ་གཉིས་ཙམ་གྱི་དཔེར་བརྗོད་བཤད་བཞག་དེ་ནས་འདི་རེད། བཟང་པོ་སྤྱོད་པའམ་བྱམས་པའི་སྨོན་ལམ་ལ་སོགས་པ་མདོ་ནས་བྱུང་བའམ། ཟེར་ཏེ། རིན་པོ་ཆེ་ཕྲེང་བའམ་སྤྱོད་འཇུག་ལ་སོགས་པའི་བསྟན་བཅོས་ནས་གསུངས་པའི་ཡན་ལག་བདུན་པའམ། ཡང་ན་དེའི་སྟེང་དུ་སྐྱབས་འགྲོ་དང་སྨོན་འཇུག་གི་སེམས་བསྐྱེད་གཉིས་བསྣན་པའི་ཆོས་སྤྱོད་བཅུ་པོ་ཉིན་ལན་གསུམ་མཚན་ལན་གསུམ་འདོན་པར་བྱ་སྟེ། འདི་ཐབས་མཁས་པའི་ཁྱད་པར་གསུངས་སོ། ད་འདི་ལ་ཡང་ཏོག་ཙམ་དཀྲུག་དགོས་ས་རེད་ཡང་། དེ་རེད་བྱས་ནས། བཟང་པོ་སྤྱོད་པའི། དེ་དུ་བ་བཟང་པོ་སྤྱོད་པའམ་བྱམས་པའི་སྨོན་ལམ་ལ་སོགས་མདོ་དེ་ཡར་ཁྱེར་ནས་མདོ། མདོ་བཟང་པོ་སྤྱོད་པ། མདོ་བཟང་པོ་སྤྱོད་པ་ནས་བྱུང་བ། ཉིན་ལན་གསུམ་མཚན་ལན་གསུམ་འདོན་པར་བྱས་ཏེ། འདི་ཐབས་མཁས་པའི་ཁྱད་པར་དུ་གསུངས་སོ་ཞེས་གཅིག་སྦྱར། ཡང་། མདོ། བྱམས་པའི་སྨོན་ལམ་ལ་སོགས་ནས་འབྱུང་བ། དེ་ཡན་ལག་བདུན་པ་དེ་དེ་འདྲས་དཀྲུག་འདུག་ད་དང་པོ་དེ་འདྲས་བྱས་མདོ་བྱས། མདོ་བཟང་པོ་སྤྱོད། མདོ་བཟང་པོ་སྤྱོད་པ་ནས་བྱུང་བའི། ད་ཚིག་རྐང་གཉིས་པའི་མཇུག་ལ་ཡན་ལག་བདུན་པ་ཟེར་དོ། ཡན་ལག་བདུན་པ། ཉིན་ལན་གསུམ་དུ་མཚན་ལན་གསུམ་འདོན་པར་བྱ་སྟེ། འདི་ཐབས་མཁས་པའི་ཁྱད་པར་དུ་གསུངས་སོ། ཚར་གཅིག་ཆ་ཚང་བཟང་སྤྱོད་ལ་སྦྱར་ནས། ཨ་ནི་མདོ་བཟང་པོ་སྤྱོད་པ་ནས་འབྱུང་བའི་ཡན་ལག་བདུན་པ་ཉིན་ལན་གསུམ་དུ་མཚན་ལན་གསུམ་འདོན་པར་བྱ་ཟེར་ལབ་པ་རེད། ད་འདི་ བཟང་སྤྱོད་ལ་ཆ་ཚང་སྦྱར་ཚར་བ་རེད། ད་འདིའི་རྗེས་ལ་ཡང་མདོ་བྱམས་པའི་སྨོན་ལམ་ལ་སོགས་ནས་འབྱུང་བ་ཡན་ལག་བདུན་པ་ཉིན་ལན་གསུམ་མཚན་ལ་འདོན་པར་བྱ་སྟེ། འདི་ཐབས་མཁས་པའི་ཁྱད་པར་དུ་གསུངས་སོ་ཟེར་གཅིག་སྦྱར། ད་འདི་ནི་མདོ་བཟང་པོ་སྤྱོད་འདི་ག་རེ་བཟང་སྤྱོད་སྨོན་ལམ་དེ་མདོ་རེད། བྱས་ཙང་མདོ་ཡི་མིང་ལ་བཟང་པོ་སྤྱོད་པའི་བཟང་པོ་སྤྱོད་པ་ཞེས་པའི་མདོ་དེ་ནས་འབྱུང་བའི་ཡན་ལག་བདུན་པ་ཡན་ལག་བདུན་པ་དེ། ཉིན་ལན་གསུམ་དུ་འདོན། མཚན་ལན་གསུམ་དུ་འདོན་པར་བྱེད་དགོས་རེད་ཟེར། ད་ནི་ཉིན་མཚན་རྟག་ཏུ་འདོན་ཟེར་དགོས་རེད། དེ་འདོན་ན། འདི་ཐབས་མཁས་པའི་ཁྱད་པར་དུ་འཕགས་གསུངས་སོ་སྟེ། དེ་འདྲའི་གི་ཉམས་ལེན་དེ་ཉམས་ལེན་བྱེད་སྟངས་མཁས་པ་ཞེ་པོ་ཅིག་རེད་ཟེར་དགོས་རེད། ཐབས་མཁས་པ་ཟེར་ཉམས་ལེན་བྱེད་སྟངས་མཁས་པ། ད་ཉིན་ལན་གསུམ་མཚན་ལན་གསུམ་དུ་བཟང་པོ་སྤྱོད་པའི་མདོ་ནས་གསུངས་པའི་ཡན་ལག་བདུན་པ་རྐྱང་རྐྱང་འདོན་བསྡད་པ་ཡིན་ན། ད་འདི་དེ་ནས་ཐབས་མཁས་པའི་ཁྱད་པར་དུ་སྟེ། ཉམས་ལེན་བྱེད་པ་ཉམས་ལེན་བྱེད་སྟངས་མཁས་པ་ཞེ་པོ་ཅིག་རེད་ཟེར་བ་རེད། ག་རེ་རེད་ཟེར་དུས། དཀའ་ལས་ཞེ་དྲག་རྒྱབ་མ་དགོས་པ་ལ་དགེ་བ་ཆེན་པོ་ཞེ་པོ་ཅིག་བསགས་འགྲོ་གི་ཡོད་རེད། འདི་ཉམས་ལེན་བྱེད་སྟངས་མཁས་པ་ཞེ་པོ་ཅིག་རེད་ཟེར་བ་རེད། ད་ཉམས་ལེན་ལ་བྱེད་སྟངས་མཁས་མི་མཁས་གཉིས་ཡོང་གི་རེད་བ། དེ་ཉམས་ལེན་བྱེད་སྟངས་མཁས་པ་ཞེ་དྲག་མེད་ན་དེ་ནི་ཕྱག་འབུམ་བསགས་མཎྜལ་འབུམ་བསགས་ལ་སོགས་པ་ལུས་ཀྱི་དཀའ་ལས་ཞེ་དྲག་རྒྱག་གི་རེད། ཨ་ནི་ཉམས་ལེན་བྱེད་མཁས་པ་ཞེ་པོ་ཡོད་པ་ཡིན་ན་ཨ་ནི་ཡན་ལག་བདུན་པ་ཙམ་འདོན་བསྡད་ཀྱི་རེད། ཡང་ན་རྗེས་སུ་ཡི་རང་ཙམ་གྱི་ཡན་ལག་བདུན་པའི་ནང་རྗེས་སུ་ཡི་རང་ཙམ་བྱས་ན་འགྲིག་གི་ཡོད་རེད། ད་འདི་ཡན་ལག་བདུན་པ་རྟག་པར་འདོན་བསྡད་པ་ཡིན་ན་ད་འདི་དགེ་བ་ཉམས་ལེན་བྱེད་མཁན་བྱེད་སྟངས་མཁས་པ་ཞེ་པོ་ཅིག་རེད་ཟེར་གྱི་རེད། རྒྱུ་མཚན་དཀའ་ལས་ཞེ་དྲག་མེད་པ་ལ་ཨ་ནི་དགེ་བ་རྒྱ་ཆེན་པོ་ཞེ་པོ་བསགས་འགྲོ་གི་ཡོད་རེད་ཟེར་གྱི་རེད། འོ་དེ་རེད། ཨ་ནི་ད་གིན་ནང་བཞིན་མདོ་བཟང་པོ་སྤྱོད་པ་ནས་བྱུང་བ་ཡན་ལག་བདུན་པ་ཉིན་ལན་གསུམ་མཚན་ལན་གསུམ་འདོན་པར་བྱ་སྟེ། འདི་ཐབས་མཁས་པའི་ཁྱད་པར་དུ་གསུངས་སོ་ཟེར་བར་དུ་གཅིག་ཕྱིན་པ་རེད། ད་ཡང་བྱམས་པའི་སྨོན་ལམ་ཟེར་བྱས་ནས་མདོ་བྱམས་པའི་སྨོན་ལམ་ལ་སོགས་ནས་འབྱུང་བའི། འབྱུང་བ་ཟེར་གསུངས་པ་རེད། ཨ་ནི་མདོ་བྱམས་པའི་སྨོན་ལམ་ལ་སོགས་ནས་གསུངས་པའི་ཡན་ལག་བདུན་པ་དེ་ཉིན་ལན་གསུམ་མཚན་ལན་གསུམ་དུ་འདོན་པར་བྱ་ཟེར་བ་རེད། ཨ་ནི་འདོན་ནས་ཉམས་ལེན་བྱེད་དགོས་རེད། བྱས་པ་ཡིན་ན་འདི་ཐབས་མཁས་ཁྱད་པར་དུ་གསུངས་སོ། དེ་འདྲའི་ཉམས་ལེན་བྱེད་སྟངས་འདི་ཉམས་ལེན་བྱེད་སྟངས་དཔེ་མི་སྲིད་མཁས་པ་ཡིན་ཞེ་པོ་ཅིག་རེད་བསྡད་ཡོད་རེད། དེ་འདྲ་རེད་ཅེས་སངས་རྒྱས་ཀྱིས་གསུངས་འདུག་ག་རེ་རེད་ཟེར་ན་དཀའ་ལས་ཞེ་དྲག་རྒྱབ་མ་དགོས་པ་ཅིག་ལ་དགེ་བ་རྒྱ་ཆེན་པོ་ཞེ་པོ་བསགས་འགྲོ་གི་ཡོད་རེད་ཟེར། ད་འདི་གི་མདོ་དེ་འགྲིག་པ་རེད། ད་སྤྱོད་འཇུག་ག་ཚོད་བསྟན་བཅོས་ནས་བྱུང་བ་དེ་ཨ་ནི་རིན་པོ་ཆེ་ཕྲེང་བའམ་སྤྱོད་འཇུག་ལ་སོགས་པའི་བསྟན་བཅོས་ནས་ཟེར་ཡང་གཅིག་པ་རེད། བསྟན་བཅོས་རིན་ཆེན་ཕྲེང་བ་ནས་གསུངས་པའི་ཟེར་ཡང་བསྟན་བཅོས་ཟེར་ངེས་བཞག་རིན་ཆེན་ཕྲེང་བ་ནས་གསུངས་པའི་ཡན་ལག་བདུན་པ་ཟེར་བ་དང་འགྲོགས་ནས་ཨ་ནི་བསྟན་བཅོས་ཀླུ་སྒྲུབ་ཀྱིས་བརྩམས་པའི་རིན་ཆེན་ཕྲེང་བ་ནས་གསུངས་པའི་ཡན་ལག་བདུན་པ་དེ་ཉིན་ལན་གསུམ་མཚན་ལན་གསུམ་འདོན་པར་བྱ་ཟེར་བ་རེད། འདི་འདྲའི་འདོན་ནས་ཉམས་ལེན་བྱེད་བསྡད་པ་ཡིན་ན། འདི་ཐབས་མཁས་ཁྱད་པར་དུ་གསུངས་སོ། དེ་འདྲའི་དེ་ཉམས་ལེན་བྱེད་སྟངས་དཔེ་མི་སྲིད་ཉམས་ལེན་བྱེད་སྟངས་མཁས་པ་རེད་ཟེར་ནས་སངས་རྒྱས་ཀྱིས་མདོ་ནང་ལ་གསུངས་བཞག་འདུག་ཟེར་བ་རེད། དེ་ཡིན་དུས་རྒྱུ་མཚན་འདྲ་བོ་དེ་ཁོ་དཀའ་ལས་ཞེ་དྲག་མེད་པ་ལ་དགེ་བ་རྒྱ་ཆེན་པོ་ཞེ་པོ་བསགས་འགྲོ་གི་ཡོད་རེད་ཟེར་བ་རེད། ད་སྤྱོད་འཇུག་ད་ནང་བཞིན་བསྟན་བཅོས་སྤྱོད་འཇུག་ལ་སོགས་པ་ནས་གསུངས་པའི་ཡན་ལག་བདུན་པ་དེ་ཉིན་ལན་གསུམ་མཚན་ལན་གསུམ་འདོན་པར་བྱ། དེ་འདྲའི་ཉིན་མཚན་དུས་དྲུག་ཏུ་ཉམས་ལེན་རྟག་པར་བྱས་བསྡད་དགོས་རེད་ཟེར་བ་རེད། དེ་འདྲའི་བྱས་པ་ཡིན་ན་དེ་འདྲའི་ཉམས་ལེན་བྱེད་སྟངས་འདི་ཐབས་མཁས་པའི་ཁྱད་པར་དུ་གསུངས་སོ་ཟེར། ཉམས་ལེན་བྱེད་སྟངས་མཁས་པ་ཞེ་པོ་ཅིག་རེད་ཅེས་སངས་རྒྱས་གསུངས་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དེའི་དཀའ་ལས་རྩ་ནས་ཞེ་དྲག་རྒྱབ་མ་དགོས་པ་ལ་དགེ་བ་རྒྱ་ཆེན་པོ་ཞེ་པོ་ཅིག་བསགས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་རང་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་མདོ་ནས་བྱུང་བའི་ཡན་ལག་བདུན་པ་ཡང་ཉིན་མཚན་དུས་དྲུག་ཏུ་འདོན་མ་ཐུབ། བསྟན་བཅོས་ནས་བྱུང་བའི་ཡན་ལག་བདུན་པ་དེ་ཚོ་ཡང་ཉིན་མཚན་དུས་དྲུག་ཏུ་འདོན་མ་ཐུབ་པ་འདྲ་བྱུང་པ་ཡིན་ན། ཡང་ན་ག་འདྲ་བྱེད་དགོས་རེད་ཟེར་ན། ཡང་ན་ས་སྐྱ་པཎྜི་ཏས་བརྩམས་པའི་ཆོས་སྤྱོད་བཅུ་དེ་ཉིན་མཚན་རྟག་ཏུ་འདོན་ཤེས་ན་འགྲིག་གི་རེད་ཟེར་དགོས་རེད། ཡང་ན་དེ་ཡན་ལག་བདུན་པོ་དེའི་སྟེང་དུ་ཟེར་བ་རེད། དཔེར་ན་ཕྱག་འཚལ་བ་མཆོད་པ་འབུལ་བ་ལ་སོགས་པའི་ཡན་ལག་བདུན་པོ་དེའི་སྟེང་དུ་སྐྱབས་འགྲོ་བསྣན་ནས་བརྒྱད་བྱས། ཡན་ལག་བརྒྱད་ཆགས་རེད། སྨོན་པ་བྱང་ཆུབ་ཀྱི་སེམས་བསྣན་ནས་དགུ་བྱས། འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བསྣན་ནས་10་ཆགས་པ་རེད། བསྣན་པའི་དེ་ཆོས་སྤྱོད་10་ཟེར་ཆགས་པ་རེད། དེ་ལྟ་བུའི་ཆོས་སྤྱོད་10་པོ་གི་ཉམས་ལེན་གྱི་གཞུང་ཅིག་ས་སྐྱ་པཎྜི་ཏས་བརྩམས་བཞག་ཡོད་རེད། དེ་ལ་ཉིན་ལན་གསུམ་མཚན་ལན་གསུམ་འདོན་པར་བྱ་ཟེར་ན། ཉིན་མཚན་དུས་དྲུག་ཏུ་རྟག་ཏུ་འདོན་འདོན་པ་བྱས་ནས་ཉམས་ལེན་བྱས་ན་ཨ་ནི་ཡག་པོ་ཡོད་རེད་ཟེར་བ་རེད། དེ་འདྲའི་ཉམས་ལེན་བྱས་པ་ཡིན་ན། དེ་འདྲའི་ཉམས་ལེན་བྱེད་མཁན་འདིས་ཐབས་མཁས་པའི་ཁྱད་པར་དུ་གསུངས་སོ་ཟེར་ན། ཉམས་ལེན་བྱེད་སྟངས་མཁས་པ་ཞེ་པོ་ཅིག་རེད་གསུང་གི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དཀའ་ལས་ཞེ་དྲག་རྒྱབ་མ་དགོས་པ་ལ་ཨ་ནི་དགེ་བ་རྒྱ་ཆེན་པོ་ཞེ་པོ་ཅིག་བསགས་འགྲོ་གི་ཡོད་པ་ཡིན་དུས། ཨ་ནི་ཡན་ལག་བདུན་པའི་ཉམས་ལེན་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་གསུངས་འདུག་མདོར་ན་འདི་གསུང་གི་འདུག་ཡན་ལག་བདུན་པ་རྐྱང་རྐྱང་གི་མི་ཚེ་སྐྱེལ་བསྡད་ན་ཡང་དེ་ག་འགྲིག་གི་ཡོད་རེད། གོ་ཆོད་ཀྱི་རེད་གསུངས་འདུག་ད་ཉམས་ལེན་མང་པོ་ཡོང་གི་རེད་བ། ཡིན་ན་ཡང་གོ་བདེ་པོ་བྱེད་བདེ་པོ་དེ་དེ་རེད། ཡན་ལག་བདུན་པའི་ཉམས་ལེན་དེ་རེད། ད་གཞན་དག་ཞེ་དྲག་གལ་མ་བྱུང་ན་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་སྒོམ་མ་ཐུབ་ན་ཡང་ཡན་ལག་བདུན་པ་རྐྱང་རྐྱང་གི་ཉམས་ལེན་བྱས་བསྡད་ན་འགྲིག་རེད་གསུང་གི་འདུག་དེ་གལ་ཆེན་པོ་ཞེ་པོ་རེད། ཁོ་གིས་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་ཀྱི་ཡོད་རེད་ཟེར་བ་རེད། ད་འདི་གི་འདི་བར་དུ་འདི་བཤད་པ་རེད། ག་རེ་ཟེར་ན། ལྟ་བའི་ཉམས་ལེན་དེ་མཐར་ཕྱིན་པ་ལ། སོ་སོའི་སྐྱེ་བོའི་ཉམས་ལེན་ཡག་པོ་བྱེད། དེ་ནི་དེའི་མཇུག་ལ་འཕགས་པའི་ས་ཐོབ། འཕགས་པའི་ས་ཐོབ་ནས་ཨ་ནི་རིམ་བཞིན་དུ་འཕགས་པ་དང་ཉམས་ལེན་བྱེད་དུས་མཐར་ཨ་ནི་ལྟ་བ་སྒོམ་པ་མཐར་ཐུག་པའི་ཉམས་ལེན་ཅིག་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་གྱི་རེད་བ། འདི་བར་དུ་ཨ་ནི་སོ་སོའི་སྐྱེ་བོའི་ཉམས་ལེན་བྱེད་སྟངས་སྐོར་བཤད་པ་རེད། ཡིན་རྒྱུ། འདི་ཉམས་ལེན་དུ་བྱས་པ་ཡིན་ན་ད་དཔེར་ན་དང་པོ་ཚུལ་ཁྲིམས་སྲུང་། དེ་ནས་ཤེས་རབ་ལ་བློ་སྦྱང་། དེ་ནས་དེའི་མཇུག་ལ་ཨ་ནི་སྒོམ་ཏིང་ངེ་འཛིན་སྒོམ་བཞག་པ། དེ་ནས་སོ་སོའི་སྐྱེ་བོ་རྣམས་ཀྱིས་བྱས་ན་ལྟ་བ་སྒོམ་པའི་ཉམས་ལེན་དེ་སྤུས་དག་པོ་ཆགས་འགྲོ་གི་ཡོད་རེད། ད་དེའི་སྟེང་དུ་ཨ་ནི་འདི་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། ད་དེའི་སྟེང་ཡང་ན་འདི་ཡིན་ས་རེད། ད་དོན་དུ་ལྟ་བ་སྒོམ་པའི་ཉམས་ལེན་དེ་མཐར་ཕྱིན་པ་ལ་སོ་སྐྱེའི་སྤྱོད་པ་དགོས་ཀྱི་ཡོད། སོ་སྐྱེའི་ཉམས་ལེན། སོ་སྐྱེའི་ཉམས་ལེན་དེ་ལ་གོང་དུ་བསླབ་པ་གསུམ་གྱི་ཉམས་ལེན་བཤད་པ་རེད། དེ་ལྟར་མ་བྱུང་ན་ཡང་ཡན་ལག་བདུན་པ་བྱས་པ་ཡིན་ན་ཡང་དེ་ནས་ལྟ་བ་སྒོམ་པའི་ཉམས་ལེན་དེ་མཐར་ཕྱིན་འགྲོ་གི་ཡོད་ས་རེད། ད་འདི་ལ་རིམ་པ་གཉིས་བཤད་ཀྱི་འདུག་ཨ། ལྟ་བ་སྒོམ་པའི་ཉམས་ལེན་དེ་མཐར་ཕྱིན་པ་ལ། སོ་སོའི་སྐྱེ་བོའི་ཉམས་ལེན་དང་འཕགས་པའི་ཉམས་ལེན་གཉིས་བཤད་པ་རེད། སོ་སོའི་སྐྱེ་བོའི་ཉམས་ལེན་དེ་ལ་དང་པོ་བྱུང་ན་བསླབ་པ་གསུམ་གྱི་ཉམས་ལེན་དགོས་ཀྱི་རེད་ཟེར་བ་རེད། ད་བསླབ་པ་གསུམ་གྱི་ཉམས་ལེན་དེ་ཞེ་པོ་ཞེ་པོ་ཡོང་གི་མེད་པ་ཡིན་ན་ཨ་ནི། ཡན་ལག་བདུན་པ་བྱས་བཤད་པ་ཡིན་ན་ཡང་ལྟ་བ་སྒོམ་པའི་ཉམས་ལེན་དེ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ད་གཉིས་པ་འཕགས་པའི་སྤྱོད་པ་ནི་ཟེར། ད་འདི་ཡང་འདི་རེད། ལྟ་བ་སྒོམ་པའི་ཉམས་ལེན་དེ་མཐར་ཕྱིན་པ་ལ། འཕགས་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡང་དགོས་ཀྱི་ཡོད་རེད། བྱས་ཙང་གཉིས་པ་འཕགས་པ་ཟེར་ན་བྱང་ཆུབ་སེམས་དཔའ་རེད། གཉིས་པ། བྱང་སེམས་འཕགས་པའི་གང་ཟག་གི་སྤྱོད་པ་དགོས་ཀྱི་ཡོད་རེད། ཉམས་ལེན་དགོས་ཀྱི་ཡོད་རེད། འཕགས་པའི་སྤྱོད་པ་ཟེར་ན། ཨ་ནི་ལྟ་བ་སྒོམ་པའི་ཉམས་ལེན་དེ་མཐར་ཕྱིན་པ་ལ་སོ་སྐྱེའི་ཉམས་ལེན་བྱས་འཕགས་པའི་ཉམས་ལེན་དགོས་ཀྱི་ཡོད་རེད། བྱས་ཙང་འཕགས་པའི་ཉམས་ལེན་ནི། ད་ལྟ་འདི་ག་ལ་བཤད་ཀྱི་མིན་ཟེར་བ་རེད། འོག་གི་ས་ལམ་རྣམ་པར་བཞག་པ་བཞིན་ཡིན་ནོ་ཟེར། འོག་ཏུ་ཨ་ནི་ས་ལམ་གྱི་རྣམ་གཞག་བཤད་ཀྱི་ཡོད་རེད། ས་དང་ལམ་གྱི་རྣམ་གཞག་ས་10་ལམ་ལྔ་གི་རྣམ་གཞག་བཤད་ཀྱི་ཡོད་རེད། ཨ་ནི་དེའི་སྐབས་ཀྱི་བཤད་པ་དང་གཅིག་པ་གཅིག་རྐྱང་ཡིན་དུས་ད་ལྟ་འདི་ལ་དམིགས་བསལ་བཤད་ཀྱི་མིན་ཟེར་བ་རེད། ད་འདི་གི་དེ་ནས་ད་ལྟ་བ་སྒོམ་ཡོང་དུས་སྐབས་ལ་ཐོག་མ་དེ་ནས་དེ་རེད་ག་ཟེར་རེད། སློབ་སྦྱོང་བྱེད་དགོས་ཡོད་རེད། དེ་ནས་ཨང་གཉིས་པ་ལ་དེ་ནས་བསམ་པས་ཐག་བཅད་པའི་དོན་དེ་སྒོམ་དགོས་ཀྱི་ཡོད་རེད། ཨ་ནི་མཇུག་ལ་མཇུག་ཟེར་ན་མུ་མཐུད་དགོས། ད་དེ་མཇུག་ཟེར་དེ་རྗེས་ཟེར་ན་མཇུག་གི་དོན་དག་རེད། དེའི་མཇུག་ལ་དེ་ནས་མུ་མཐུད་ནས་སྒོམ་དགོས་པ་ཡིན་དུས་སོ་སྐྱེས་སྒོམ་དགོས་ཀྱི་རེད། འཕགས་པས་སྒོམ་དགོས་ཡོད་རེད། སོ་སྐྱེས་སྒོམ་དུས་སྐབས་ལ་ཨ་ནི་རིམ་པ་འདྲ་བོ་གསུམ་བྱས་ནས་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། ཚུལ་ཁྲིམས་ཀྱི་རྨང་གཞི་བཞག་དེ་ནས་སློབ་སྦྱོང་རྒྱ་ཆེན་པོ་བྱས། དེ་ནས་སྒོམ་དགོས་རེད་ཟེར་བ་རེད། ད་སོ་སྐྱེ་གི་ད་ལྟ་ང་ཚོ་དེ་རེད་བ། ག་སོ་ལྟ་བ་སྒོམ་པའི་ཉམས་ལེན་དེ་ཨ་ནི་སོ་སོའི་སྐྱེ་བོ་རྣམས་ཀྱི་ཉམས་ལེན་དེ་ལྟ་བ་སྒོམ་པའི་ཉམས་ལེན་དེ་སོ་སོའི་སྐྱེ་བོ་ལ་ཉམས་ལེན་སྤུས་དག་པོ་ཡོང་བའི་ཆེད་དུ་ཚུལ་ཁྲིམས་ཀྱི་རྨང་གཞི་བཞག་ཨ་ནི་དབུ་མའི་གཞུང་ལ་ཐོས་བསམ་རྒྱ་ཆེན་པོ་བྱས། དེ་ནས་གཞི་ནས་སྒོམ་དགོས་རེད་ཟེར། དེ་འདྲའི་བྱས་པ་ཡིན་ན་ཨ་ནི་ལྟ་བ་སྒོམ་པའི་ཉམས་ལེན་དེ་སྤུས་དག་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་འདྲའི་ཞེ་པོ་ཞེ་པོ་བྱེད་ཐུབ་ཀྱི་མེད་ན་ཡན་ལག་བདུན་པ་བྱེད་རྒྱུ་རེད་ཟེར་གྱི་རེད། ད་དེ་ནས་ལྟ་བ་སྒོམ་པའི་ཉམས་ལེན་དེ་ད་དུང་སྤུས་དག་པོ་མཐར་ཐུག་པ་ཡོང་བ་ལ་འཕགས་པ་རྣམས་ཀྱི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་འཕགས་པ་རྣམས་ཀྱི་ཉམས་ལེན་བྱེད་སྟངས་དེ་དེ་ནི་ས་10་གི་ཐོག་ནས་ཉམས་ལེན་བྱེད་དགོས་རེད། ལམ་ལྔ་ནང་ནས་སྒོམ་ལམ་གྱི་ཉམས་ལེན་བྱེད་དགོས་སྐབས་ལ་ཉམས་ལེན་བྱེད་དགོས་རེད། འདི་ཚོ་འོག་ལ་བཤད་ཀྱི་ཡིན། དེ་དང་གཅིག་པ་ཡིན་ཟེར་གྱི་རེད། ད་གསུམ་པ། གསུམ་པ། ས་བཅད་གསུམ་པ་རེད། རྩ་བའི་ས་བཅད་གསུམ་པ། དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་ལ་གཉིས་ཏེ་ཟེར། ད་དེ་དག་ཕྱིན་ཅི་མ་ལོག་པར་ཟེར་དུས། ལྟ་བ་ཡང་དག་པ་སྒོམ་ཡས་ཀྱི་ཉམས་ལེན་དེ་སྤུས་དག་པོ་སྐྱོན་རྩ་ནས་མེད་མཁན་ཅིག་ཏུ་སྒྲུབ་པ་ཡོང་བར་བྱ་བ་ལ་ཡང་ས་བཅད་གཉིས་ཡོད་རེད་ཟེར་བ་རེད། ད་ལྟ་བ་སྒོམ་པའི་ཉམས་ལེན་སྤུས་དག་པོ། དེ་ནས་སྐྱོན་རྩ་ནས་མེད་མཁན་ཅིག་དགོས་ཀྱི་ཡོད་རེད། དེ་ལ་ཡང་ས་བཅད་གཉིས་ཡོད་རེད་ཟེར་བ་རེད། ཡོན་ཏན་བཞི་སྒྲུབ་པ། ཆགས་པ་བདུན་སྤང་བ་ཟེར། ད་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་ཡོན་ཏན་བཞི་སྒྲུབ་པ་ནི། ཨ་ནི་ཤེས་རབ་མི་མཐུན་ཕྱོགས་ཉམས་དང་ཞེས་བྱ་བ་ལ་སོགས་པ་རྣམས་མདོ་སྡེ་རྒྱན་ལེའུ་17་པའི་ཚིགས་བཅད་13་པ་ལས་གསུངས་པས། བྱས་ཙང་དེ་ནས་ཡོན་ཏན་བཞི་ཡོད་རེད་ཟེར་བ་རེད། ཡོན་ཏན་བཞི། མི་མཐུན་ཕྱོགས་འཆལ་བའི་ཤེས་རབ་མེད་པ་སྟེ། ལྟ་བ་ངན་པ་དེ་ཚོ་མེད་པར་བཟོ་ཐུབ་མཁན་ཟེར་བ་རེད། མི་མཐུན་ཕྱོགས་འཆལ་བའི་ཤེས་རབ་མེད་པ་སྟེ། ལྟ་བ་ངན་པ་སྡུག་རུས་སྡུག་རྫས་དེ་ཚོ་ཆ་ཚང་བ་ཅིག་མེད་པར་བཟོ་ཐུབ་མཁན་གཅིག་རེད། རྣམ་པར་མི་རྟོག་པ་ཟེར་ན་མདོ་སྡེ་རྒྱན་གྱི་རྩ་བའི་ཚིག་རེད། འདིའི་དོན་དག་དེ་བདག་མེད་རྟོགས་པ། བདག་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་རེད་ཟེར་བ། བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཟེར་དུས་ད་སྟོང་ཉིད་སྒོམ་མཁན། བསྒོམ་བྱ་སྟོང་ཉིད་རྟོགས་པའི་ཤེས་རབ། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམ་པའི་བྱ་བ་གསུམ་པོ་དེ་ལ་འཁོར་གསུམ་ཟེར་གྱི་རེད། འདི་འཁོར་གསུམ། སྟོང་ཉིད་རྟོགས་པའི། སྟོང་ཉིད་དུ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་རེད་ཟེར་བ་རེད། ཁ་སང་ཡང་ཕྱིན་སོང་། བྱེད་པ་པོ། བྱ་བའི་ཡུལ། ཨ་ནི་བྱ་བའི་ལས་ཟེར་ཏེ། བྱེད་པ་པོ་ཟེར་ན། འདི་ཁ་སང་དེ་གསུམ་ཆ་དེ་རེད། ག་རེ་ཟེར་རེད། ཤེས་རབ་ཀྱི་འཁོར་གསུམ་རེད། བྱེད་པ་པོ་ཟེར་ན་ལྟ་བ་སྒོམ་མཁན། དེ་ནས་བྱ་བའི་ཡུལ་ཟེར་ན་བསྒོམ་བྱའི་ལྟ་བ། བྱ་བའི་ལས་ཟེར་ན་ལྟ་བ་སྒོམ་པའི་བྱ་བ་གསུམ་ཆར་སྟོང་ཉིད་དུ་ཤེས་པའི་ཨ་ནི་ཤེས་རབ་དགོས་ཀྱི་རེད་ཟེར་བ་རེད། ད་དེ་ནས་དེ་ཚང་དགོས་ཀྱི་རེད། དེའི་མཇུག་ལ། དེ་ནས་འདོད་པ་ཐམས་ཅད་རྫོགས། འདོད་པ་ཐམས་ཅད་ཡོངས་རྫོགས་བྱེད་པ་ཟེར་ན་མདོ་སྡེ་རྒྱན་རྩ་བའི་ཚིག་རེད། འདོད་པ་ཐམས་ཅད་ཡོངས་རྫོགས་བྱེད་པ་ཟེར་ན་རྩ་བའི་ཚིག་རེད། འདིའི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། ཤེས་རབ་ལ་བརྟེན་ནས་ཟེར་ན། ཤེས་རབ་ལ་བརྟེན་ནས་ཏེ། རང་གི་སེམས་ལ་ལྟ་བ་ཡག་པོ་ཅིག་ཡོད་པ་ཡིན་དུས་ཟེར། འདི་གཞི་ལ་བཞག་ནས་ཨ་ནི་ལྟ་བའི་སྐོར་དེ་ཚོ་སེམས་ཅན་གཞན་དག་ལ་བཤད། བཤད་ནས་གཞན་གྱི་ཐེ་ཚོམ་གཅོད་ཟེར་ན། སེམས་ཅན་གཞན་གྱི་ཨ་ནི་ལྟ་བ། དེ་ནས་ཐག་མ་ཆོད་པའི་བསམ་བློ། ལྟ་བའི་དོན་དག་ཐག་མ་ཆོད་པ་ཚོ་ཆ་ཚང་མེད་པར་བཟོས། བཟོས་ནས་རེ་བ་དགོས་པ་སྒྲུབ་ཟེར་ན། སེམས་ཅན་རྣམས་ཀྱི་ལྟ་བ་ཡང་དག་པའི་དོན་ཅིག་རྟོགས་དགོས་བསམ་པའི་རེ་བ་དེ་ཆ་ཚང་སྒྲུབ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་འདི་ནི་འདོད་པ་ཐམས་ཅད་ཡོངས་རྫོགས་བྱེད་པ་ཟེར་མདོ་སྡེ་རྒྱན་རྩ་བའི་ཚིག་རེད། འདིའི་དོན་དག་ག་རེ་རེད་ཟེར་ན། ཤེས་རབ་ལ་བརྟེན་ནས་ཏེ། རང་གི་སེམས་ལ་ལྟ་བ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། ཨ་ནི་འདི་གཞི་ལ་བཞག་ནས་སེམས་ཅན་གཞན་ལ་ཡང་ལྟ་བ་ཟེར་ན་འདི་འདྲ་ཅིག་ཟེར་གྱི་རེད་ད་ཟེར་ན། ཨ་ནི་མ་ནོར་བ་བཤད། བཤད་འགྲོ་དུས་གཞན་གྱི་ཐེ་ཚོམ་གཅོད་དེ། ཨ་ནི་སེམས་ཅན་གཞན་རྣམས་ཀྱིས་ཀྱང་དེ་ནི་ལྟ་བ་སྐོར་ལ་དེ་ནི་དོགས་པ་ཡོད་པ་ཆ་ཚང་མེད་པར་བཟོས། ལྟ་བ་ཡང་དག་ཅིག་ངོ་འཕྲོད་པར་བཟོས་པ་རེད། བྱས་ཙང་འདི་གཞན་གྱི་ཐེ་ཚོམ་གཅོད་ཅིང་ཟེར་ན། སེམས་ཅན་གཞན་དག་དེ་ཚོ་དེ་ནི་ལྟ་བའི་དོན་དག་ལ་དེ་ནི་ཐག་མ་ཆོད་པ་མང་པོ་ཡོད་རེད། ཐག་མ་ཆོད་པ་མང་པོ་དེ་ཚོ་ཚང་མ་མེད་པར་བཟོས་ནས་དགོས་པ་སྒྲུབ་ཟེར་ན། ལྟ་བ་ཡང་དག་པ་ཅིག་ངོ་འཕྲོད་ན་བསམ་པའི་སེམས་ཀྱི་རེ་བ་དེ་ཆ་ཚང་སྒྲུབ་ཐུབ་པ་བཟོ་མཁན་ཟེར་བ་རེད། དེ་འདྲའི་ཁྱད་ཆོས་ཚང་དགོས་རེད། དེ་ནས་སེམས་ཅན་ཡོངས་སུ་སྨིན་པ་ཟེར་ན་ནི་དེ་རེད། ག་སོ་རེད། མདོ་སྡེ་རྒྱན་རྩ་བའི་ཚིག་རེད། འདིའི་དོན་དག་འདྲ་བོ་དེ། དེས་སེམས་ཅན་རྣམས་ཐེག་པ་གསུམ་ལ་འགོད་པའོ་སྟེ། ད་ལྟ་བ་ཡང་དག་པའི་སྐོར་སེམས་ཅན་གཞན་ལ་བཤད་འགྲོ་དུས། ཉན་མཁན་གྱི་སེམས་ཅན་དེ་ཚོ་རང་རང་གི་སེམས་ཀྱི་འདོད་པ་བཞིན་ ནི་ཁ་ཤས་ཀྱིས་ཉན་ཐོས་ཀྱི་ཐེག་པ་ཐོབ་བཅུག་ཁ་ཤས་རང་རྒྱལ་གྱི་ཐེག་པ་ཐོབ་བཅུག་ཁ་ཤས་ཐེག་ཆེན་གྱི་ཐེག་པ་ཐོབ་བཅུག་པ་རེད་ཟེར་བ་རེད། ད་དེ་འདྲའི་གི་ཁྱད་ཆོས་བཞི་ཚང་དགོས་ཀྱི་ཡོད་རེད། མདོར་ན་ཁྱད་ཆོས་དང་པོ་དེ་ག་རེ། དེ་ནས་ལྟ་བ་ངན་པ་ཐམས་ཅད་སྤོང་ཐུབ་མཁན། དེ་ནས་འཁོར་གསུམ་གྱི་སྟོང་ཉིད་དུ་རྟོགས་ཐུབ་མཁན་བྱས། རང་ལ་ལྟ་བ་ཡག་པོ་ཡོད་པ་ཡིན་དུས་དེའི་སྐོར་གཞན་ལ་བཤད་དུས་གཞན་གྱིས་དེ་ནས་ལྟ་བའི་སྐོར་ལ་དོགས་པ་ཐེ་ཚོམ་ཡོད་པ་དེ་ཚོ་ཆ་ཚང་མེད་པར་ཆགས་ནས་མེད་པར་ཆགས། ཨ་ནི་ཁོ་རང་ཚོ་སེམས་ཀྱི་རེ་བ་ལ་ལྟ་བ་ཡག་པོ་ཅིག་ཤེས་འདོད་ཡོད་པའི་དེ་ཚོ་རེ་བ་ཚོ་ཆ་ཚང་འགྲུབ་ཐུབ་པ། ཨ་ནི་ལྟ་བ་སྐོར་དེ་ཚོ་ཡག་པོ་ཅིག་གཞན་དག་ལ་བཤད་འགྲོ་དུས་བཤད་ས་གི་སེམས་ཅན་དེ་ཚོ་རང་རང་གི་སེམས་ཀྱི་འདོད་པ་ནང་བཞིན་གཞི་བཞག་ནས་ཐེག་པ་གསུམ་གྱི་འབྲས་བུ་ཐོབ་བཅུག་པ་དེ་འདྲའི་དགོས་ཀྱི་རེད་ཟེར་བ་རེད། འདི་ཁ་སང་སྔས་མ་འགྲོ་ཡ་དང་གཅིག་པ་རེད། ད་ཆགས་པ་བདུན་རེད། གཉིས་པ་ཆགས་པ་བདུན་སྤང་བ་ནི། མདོ་སྡེ་རྒྱན་ལས། བྱང་ཆུབ་སེམས་དཔའི་ཤེས་རབ་ནི། མ་ཆགས་ཞེས་བྱ་བ་ལ་སོགས། མདོ་སྡེ་རྒྱན་ལེའུ་17པའི་ཚིགས་བཅད་35པ་ལས་གསུངས་པ་ལྟར། ཨ་ནི་ཆགས་པ་བདུན་སྤོང་དགོས་རེད། ཆགས་པ་བདུན་སྤོང་པ་ན་དང་པོ་ཆགས་པ་བདུན་དེ་ག་འདྲ་རེད་ཟེར་ན། དེ་ནི་འཆལ་བའི་ཤེས་རབ། འདི་འཆལ་བའི་ཤེས་རབ། འདི་འཆལ་བའི་ཤེས་རབ་ཟེར་དུས། དེ་ནས་ལྟ་བ་ངན་པ་སྤོང་སྙིང་མི་བྲོ་བ་ལ་ཟེར་གྱི་རེད། འཆལ་བའི་ཤེས་རབ་སྟེ། ལྟ་བ་སྡུག་ཅག་དེ་སྤོང་སྙིང་མི་བྲོ་བ་གཅིག་བྱས། ཕྱི་བཤོལ་ཏེ། དེ་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་སྒྲུབ་པའི་གི་ལས་ཀ་དེ་ཚོ་ད་རིང་མི་བྱེད། ཨ་ནི་རྗེས་མ་བྱེད་དགོས་བསམ་པ་ལྟ་བུ། དེ་ནི་ཕྱི་བཤོལ་རེད། དེ་ཆགས་པ་གཉིས་པ་རེད། ཆོག་པར་འཛིན་པ་ཟེར་ན། དེ་ནས་ལྟ་བའི་སྐོར་སློབ་སྦྱོང་ཏོག་ཙམ་བྱས་ནས་ད་ད་ག་རང་འགྲིག་སོང་། མང་པོ་ཤེས་དགོས་མི་འདུག་བསམ་པ་ལྟ་བུ་དེ། ཨ་ནི་ཆོག་པར་འཛིན་པ་ལ་ཆགས་པ་རེད། གསུམ་བྱས། བཞི་པ་ལན་ལ་རེ་བ། ལན་ལ་རེ་བ་ཟེར་དེ་འདི་རེད། དེ་ནས་ག་ལན་ལ་རེ་བ། ད་ལན་ལ་རེ་བ་ཟེར་དུས་ག་ན། དེ་ནས་གཞན་ལ་ལྟ་བ་དང་འབྲེལ་བའི་ཆོས། ཨ་ནི་བཤད་དུས་བཤད་ནས། དེ་ནས་བཤད་འགྲོ་དུས་གཞན་གྱིས་ཀྱང་རང་ལ་དེ་ནས་ལན་ཞིག་ཡག་པོ་ཅིག་སྤྲད་ཀྱི་རེད་བསམ་པ་ལྟ་བུ། དེ་ལན་ལ་ཆགས་པ་རེད། ལན་ལ་རེ་བ། ལན་ལ་ཆགས་པ་རེད། ད་རང་གི་སེམས་ཅན་གཞན་དག་ལ་ལྟ་བ་ཟེར་ན། དབུ་མའི་ལྟ་བ་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་རེད་ད་ཟེར་ནས་གཞན་ལ་བཤད་འགྲོ་དུས་སྐབས་ལ། དེ་ནི་ཉན་མཁན་གྱིས་རང་ལ་མ་འོངས་པར་ཡག་པོ་བྱེད་ཀྱི་རེད་བསམ་པ་ལྟ་བུ། དེ་འདྲའི་གི་བསམ་བློ་བྱུང་ན་ལན་ལ་རེ་བ། ལན་ལ་ཆགས་པ་རེད་ཟེར་གྱི་རེད། དེ་ཆགས་པ་བཞི་ཕྱིན་པ་རེད། ད་ཆགས་པ་ལྔ་པ་དེ་རྣམ་སྨིན་ལ་རེ་བ་ཟེར་ཏེ། ཨ་ནི་ཚེ་འདི་ལ་ལྟ་བ་དབུ་མའི་ལྟ་བ་དང་འབྲེལ་བའི་ཐོས་བསམ་སྒོམ་གསུམ་བྱས་པ་དེའི་རྐྱེན་བྱས་ནས་སྐྱེ་བ་ཕྱི་མ་ང་ད་ལྟ་ལས་ལྷག་པའི་མཁས་པ་ཡག་པོ་ཅིག་ཆགས་ཀྱི་རེད་བསམ་པའི་བསམ་བློ་བྱུང་ན། ཨ་ནི་རྣམ་སྨིན་ལ་རེ་བ་ཆགས་འགྲོ་གི་ཡོད་རེད། དཔེར་ན་འདིར་རྣམ་སྨིན་ལ་རེ་བ་ཟེར་ན། ཚེ་འདིར་རང་གི་དབུ་མའི་ལྟ་བ་དང་འབྲེལ་བའི་ཐོས་བསམ་སྒོམ་གསུམ་བྱེད་དུས་སྐབས་ལ། ད་ལྟ་ང་འདི་འདྲ་བྱེད་ཀྱི་འདི་བྱས་པའི་རྐྱེན་གྱིས་སྐྱེ་བ་ཕྱི་མ་ལ་ང་འདི་ལས་ཀྱང་ལྷག་པའི་ཨ་ནི་དབུ་མའི་ལྟ་བ་ལ་མཁས་པ་ཆེན་པོ་ཅིག་ཆགས་འགྲོ་གི་རེད་བསམ་པའི་ཨ་ནི་ཞེན་པ་ཡོད་པ་ཡིན་ན་རྣམ་སྨིན་ལ་རེ་བ་ཆགས་པ་རེད། དེ་ཆགས་པ་དེ་ནས་ལྔ་པ་དེ་རེད། ཆགས་པ་བཞི། ཆགས་པ་བཞི་པ་དེ་རེད། ཨ་ནི་མི་མཐུན་ཕྱོགས་ལ་ཆགས་པ། ད་འདི་སྐབས་མི་མཐུན་ཕྱོགས་དེ་ག་རེ་རེད་ཟེར་ན་ལྟ་བ་ངན་པ་དེ་རེད་བ། མི་མཐུན་ཕྱོགས་ལ་ཆགས་པ་ཟེར་ན་ལྟ་བ་ངན་པ་ལ་ཞེན་པའི་ཞེན་པ་དེ་རེད། ད་དེའི་བག་ཉལ་མ་བཅོམ་པ་ཟེར་ན་འདི་དེ་བག་ཉལ་ཟེར་དེ་སྔས་མ་དེ་ནས་དྲི་མ་གི་འཕྲོས་འདྲ་བོ་དེར་བཤད་པ་རེད། ད་མི་མཐུན་ཕྱོགས་ཟེར་དེ་ལྟ་བ་ངན་པ་རེད། དེ་ནས་ལྟ་བ་ངན་པ་ལ་ཆགས་པ་ཚོ་ཞེན་པ་རེད། དེ་ནས་ལྟ་བ་ངན་པ་དེའི་བག་ཉལ་དེ་འཕྲོས་དྲི་མ་འདྲ་པོ་རེད། ད་གོ་བ་ངོ་མ་འདྲ་པོ་དེ་ག་རེད། དེ་ནས་ལྟ་བ་ངན་པ་ཆ་ང་ཆུང་ཆུང་ཆུང་དང་ད་འདི་ལ་གོང་ནས་སོང་ནས་ཆགས་པ་བདུན་བཤད་འགྲོ་དུས་གང་ལ་སྦྱིན་པ་ལ་དེ་ནས་བག་ཉལ་དེ་མི་འདུག་དེ་མིན་གྱི་ཚུལ་ཁྲིམས་བཤད་པའི་སྐབས་ཀྱི་ཆགས་པ་བདུན། དེ་ནས་བཟོད་པ་བཤད་པའི་སྐབས་ཀྱི་ཆགས་པ་བདུན། བརྩོན་འགྲུས་བཤད་པའི་སྐབས་ཀྱི་ཆགས་པ་བདུན། བསམ་གཏན་བཤད་པའི་སྐབས་ཀྱི་ཆགས་པ་བདུན། ད་ལྟའི་ཤེས་རབ་འཆད་པའི་ཆགས་པ་བདུན་གྱི་བར་དུ་ཨ་ནི་བག་ཉལ་ཟེར་ཏེ་སླེབས་ཡོང་གི་འདུག་སྦྱིན་པ་ལ་དེ་ནི་ཆགས་པ་དང་པོ་དེ་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་བྱས། མི་མཐུན་ཕྱོགས་ལ་ཆགས་པ་ཟེར་ཏེ་སེར་སྣ་སྤོང་སྙིང་མི་འགྲོ་བ་དེ་ལ་ཟེར་གྱི་ཡོད་རེད། ཁ་ཁ་བྱས་བྱས་དེ་མིན་གྱི་ཚང་མ་འདི་སླེབས་ཀྱི་འདུག་མདོར་ན་བག་ཉལ་ཟེར་ཏེ་ཨ་ནི་ཆུང་ཆུང་དེ་ལ་ཟེར་གྱི་ཡོད་རེད། ད་འདིའི་སྐབས་ལ་དེ་ནས་ལྟ་ ལྟ་བ་ངན་པ་སྡུག་ཅག་ཆེན་པོ་དེ་ཚོ་ད་དེ་ནི་སྤོང་མྱོང་མི་འགྲོ་བ་ཡིན་ད་ཡིན། ཨ་ནི་ཆ་ང་ཆུང་ངུ་ཆུང་ཆུང་དེ་ཚོ་ཡང་སྤོང་མྱོང་མི་འགྲོ་བ་ལྟ་བུ་རེད། འདི་ལ་ཟེར་དགོས་རེད། བག་ཉལ་ཟེར། ཅི་ད་བག་ཉལ་ཟེར་གོ་བ་འདྲ་པོ་དེ། དེ་ནི་དྲི་མ་འཕྲོས་འདྲ་པོ་དེ་རེད། ད་འཕྲོས་འདྲ། ལྟ་བ་ངན་པའི་གི་དྲི་མའི་འཕྲོས་འདྲ་པོ་དེ། འཕྲོས་འདྲ་པོ་དེ་ཟེར་དུས་དོན་དག་ད་ཆུང་ཆུང་ཞེ་པོ་ཅིག་རེད། ལྟ་བ་ངན་པ་སྡུག་ཤོས་དེ་ཚོ་སྤོང་མྱོང་མི་འགྲོ་བ་ཡིན་ད་ཡིན། ལྟ་བ་ངན་པ་དེ་ཆ་ང་ཆུང་ངུ་ཞེ་པོ་ཞེ་པོ་ཞིག་དེ་ནི་ག་སོ་རེད། གཞན་རིང་ཆོག་པ་མེད་པ་ཡིན་ན་ཡང་དེ་ཚོ་སྤོང་མྱོང་མི་འགྲོ་བ་ཟེར་དགོས་རེད། བྱས་ཙང་དེའི་བག་ལ་ཉལ་ལ་དཔེར་ན་དེ་འདྲ་རེད་བ། དེ་ནས་ག་སོ་རེད། ད་དཔེར་ན་ཁོང་ཁྲོ་འདྲ་བ་ཆ་བཞག་བཞག་པ་ཡིན་ན། དེ་ནས་ད་ལྟ་དེའི་བཟོད་པའི་སྐབས་ལ་ཁོང་ཁྲོ་སྤོང་མྱོང་མི་འགྲོ་བ་དེ་ཆགས་པ་དང་པོ་དེ་རེད། ཡང་བག་ཉལ་བཤད་དུས་སྒང་ལ་ཨ་ནི་ཁོང་ཁྲོ་ཆུང་ཆུང་ཙམ་ཡང་། ད་ཁོང་ཁྲོ་ཆུང་ཆུང་ཙམ་ན་གང་ཡོད་མ་རེད་བསམ་བསམ་ཡོང་གི་རེད་བ། ང་ཚོ་ཁོང་ཁྲོ་ཆེན་པོ་ཟ་རུང་གི་མ་རེད། ཆུང་ཆུང་ཟ་རུང་གི་མ་རེད་བསམ། ཆུང་ཆུང་ཟ་ན་ད་ཞེ་དྲག་ཅིག་སྐྱོན་ཡོད་རྒྱུ་མ་རེད་བསམ་གི་རེད་བ། འདིའི་བཟོ་འདྲ་ཆགས་འགྲོ་གི་ཡོད་རེད། དེའི་ས་ད་དེ་བག་ཉལ་ཟེར་དེ། དེ་ནས་བག་ཉལ་མ་བཅོམ་པ་ཟེར་ན། དེ་ནས་ལྟ་བ་སྡུག་ཅག་ཆུང་ཆུང་ཆ་ང་ཆུང་ངུ་ཞེ་པོ་ཞེ་པོ་ཅིག་གི་ཞེན་པ་བྱེད་རིན་མེད་པ་དེ་ཚོ་ཡང་དེ་ནས་སྤོང་མྱོང་མི་འགྲོ་བ་ཟེར་བ་རེད། དེ་ད་དེ་ལྔ་པ་དེ་རེད། དེ་ནས་གཡེང་བ་ལ་ཆགས་པ་གཉིས་སྔར་བཞིན་ནོ་ཟེར། འདི་ལ་གཉིས་ཡོད་རེད་བ། ཡིད་ལ་བྱེད་པའི་གཡེང་བ་དང་། གཅིག་བྱས། ཡིད་ལ་བྱེད་པའི་གཡེང་བ་ཟེར་དེ་གཅིག་བྱས། ཨ་ནི་དེའི་རྗེས་ལ་དེ་རེད་བ། ག་སོ་རེད། དེ་ནས་རྣམ་པར་རྟོག་པའི་གཡེང་བ་ཟེར་གཉིས་ཡོད་རེད། ད་གཡེང་བ་ལ་ཆགས་པ་གཉིས་ཏེ་ཟེར་དུས། གཡེང་བ་ལ། ཡིད་ལ་བྱེད་པའི་གཡེང་བ་ལ་ཆགས་པ། དེ་ནས་གཉིས་པ་དེ་དེ་རེད། ག་སོ་རེད། དེ་ཆགས་པ་གཉིས་པ་དེ་དེ། རྣམ་པར་རྟོག་པའི་གཡེང་བ་ལ་ཆགས་པ་ཟེར་ཏེ། དེ་གཉིས་སྔས་མ་བཤད་པ་ནང་བཞིན་ཡིན་ཟེར་བ་རེད། ག་རེ་ཟེར་བ་རེད་ཟེར་ན། དང་པོ། ཡིད་ལ་བྱེད་པའི་གཡེང་བ་ཟེར་མཁན་དེ། ད་ལྟ་སོ་སོ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལྟ་བ་སྒོམ་པའི་ཉམས་ལེན་བྱེད་དགོས་རེད། ལྟ་བ་ཡག་པོ་དེ་སྒོམ་པའི་ཉམས་ལེན་བྱེད་དགོས་རེད། འདི་ཉམས་ལེན་བྱེད་པ་ལ་བརྟེན་ནས་བྱུང་བའི་དགེ་བ་དེ་མ་འོངས་པ་ན་ང་ཐེག་དམན་གྱི་འབྲས་བུ་ཐོབ་ན་བསམ་ན། འདི་དེ་ནས་ཡིད་ལ་བྱེད་པའི་གཡེང་བ། ཡིད་ལ་བྱེད་པའི་གཡེང་བ་ལ་ཆགས་པ་བྱ་བ་རེད། ད་ཡིད་ལ་བྱེད་པའི་གཡེང་བ་རེད། གཡེང་བ་ལ་ཆགས་པ་རེད། ད་དང་པོ་ཡིད་ལ་བྱེད་པའི་གཡེང་བ་ཟེར་ན། ཡིད་ལ་བྱེད་པའི་གཡེང་བ་ལ་ཆགས་པ་ཟེར་ན་ག་འདྲ་ཅིག་ཟེར་དགོས་རེད་ཟེར་ན། ད་ལྟ་རང་གི་ལྟ་བ་ཡག་པོ་ཅིག་སྒོམ་བཞིན་དུ། འདི་སྒོམ་པ་ལ་བརྟེན་ནས་བྱུང་བའི་འབྲས་བུ་དགེ་བ་ཅིག་ཡོད་ན། ང་མ་འོངས་པ་ན་ཐེག་དམན་གྱི་འབྲས་བུ་ཐོབ་ན་ཡག་པོ་འདུག་བསམ་ན། ཨ་ནི་ཡིད་ལ་བྱེད་པའི་གཡེང་བ་ལ་ཆགས་པ་རེད། དེ་ནས་རྣམ་པར་རྟོག་པའི་གཡེང་བ་ལ་ཆགས་པ་ཟེར་ན། དེ་ནི་ཤེས་རབ་ཀྱི་འཁོར་གསུམ་ལ་ཆགས་པའི་ཆགས་པ་རེད། བསྒོམ་བྱ། སྒོམ་མཁན། ལྟ་བ་སྒོམ་མཁན་བྱང་ཆུབ་སེམས་དཔའ་རང་ཉིད། དེ་ནས་བསྒོམ་བྱ། དེ་ནས་དབུ་མའི་ལྟ་བ། དེ་ནས་དབུ་མའི་ལྟ་བ་སྒོམ་པའི་བྱ་བ་གསུམ་པོ་དེ། དེ་ནས་དངོས་གནས་དྲང་གནས་ཀྱི་བདེན་པ་རེད་འདུག་སྙམ་དུ་ཞེན་སོང་ན། འདི། དེ་ནས་དེ་རེད། ག་སོ་རེད། རྣམ་པར་རྟོག་པའི་གཡེང་བ་ལ་ཆགས་པ་རེད། དེ། དེ་ནས་ཆགས་པ་བདུན་པ་དེ་རེད་གསུངས་རེད། ད་འདི་སྤང་དགོས་རེད། བྱས་ཙང་། དེ་ལྟ་བུའི་ཆགས་པ་བདུན། བག་ཉལ་དང་བཅས་པ་སྟེ། དེ་ནས་ཆགས་པ་བདུན་བཤད་པའི་སྐབས་ལ། ཆགས་པ་དེ་ནས་ཆགས་པ་དང་པོ་གཉིས་པ་གསུམ་པ་བཞི་པ། བཞི་པ་བར་དུ་དེ་ནས་ཆགས་པ་རང་རེད། ཨ་ནི་ལྔ་པ་དེ་བག་ཉལ་ལ་ཆགས་པ་རེད། དྲུག་པ་བདུན་པ་གཉིས་དེ་ཆགས་པ་རང་རེད། ད་མདོར་ན་དེ་ལྟ་བུའི་ཆགས་པ་བདུན། བག་ཉལ་དང་བཅས་པ་ཟེར་ན་ཆགས་པ་བདུན་ལབ་ན་འགྲིག་གི་རེད། དེ་ལྟ་བུའི་ཆགས་པ་བདུན། ཆགས་པ་བདུན་ཡོད་རེད་བ། ཆགས་པ་བདུན། ཨ་ནི་ཆགས་པ་བདུན། བག་ཉལ་དང་བཅས་པ་ཟེར་དུས། ཆགས་པ་དྲུག་དང་ཨ་ནི་ལྔ་པའི་བག་ཉལ་ལ་ཆགས་པ་དེ་ཡོད་རེད། བསྡོམས་ན་ཆགས་པ་བདུན་རང་རེད། མདོར་ན་དེ་ལྟ་བུ་ཆགས་པ་བདུན་བག་ཉལ་དང་བཅས་པ་སྟེ། དེ་ནི་གོང་དུ་བཤད་པའི་ཆགས་པ་བདུན་ཆ་ཚང་བ་ཅིག་སྤང་བར་བྱའོ། ཨ་ནི་སྤོང་དགོས་རེད། སྤོང་ན་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་སྐྱོན་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་འདྲ་བོ་དེ་ལྟ་བུ་ཆགས་པ་བདུན་བག་ཉལ་དང་བཅས་པ་ཟེར་ན་མང་པོ་ཕྱིན་སོང་། ད་ཆགས་པ་བདུན་གྲངས་ཀ་བརྒྱབ་དུས་ག་རེ། ཆགས་པ་བདུན་བརྒྱབ་དུས་དེ་ནས་རྣམ་སྨིན་ལ་རེ་བ་བར་དུ་དེ་ནས་ཆགས་པ་ལྔ་ཕྱིན་པ་རེད། ད་དྲུག་པ་དེ་ག་དེ་བཞི་ཕྱིན་པ་རེད། ལྔ་པ་དེ་མི་མཐུན་ཕྱོགས་ལ་ཆགས་པ་རེད། ཨ་ནི་དྲུག་པ་དེ་ནས་རྣམ་པར་གཡེང་བ་ལ་ཆགས་པ་རེད། ཡིད་ལ་བྱེད་པའི་གཡེང་བ་ལ་ཆགས་པ་རེད། དེ་ནས་བདུན་པ། དེ་ནས་ག་ཚོད་འདི་རྣམ་པར་རྟོག་པ་ལ་ཆགས་པའི་ཆགས་པ་རེད། དེ་ཆགས་པ་བདུན་བྱས། ད་ཆགས་པ་བདུན་ཡིན་པ་རེད། ཆགས་པ་བདུན་དང་ཨ་ནི་དེའི་ནང་ནས་ཀྱི་དེ་ནས་ལྔ་པ། དེ་ནས་མི་མཐུན་ཕྱོགས་ལ་ཆགས་པའི་ཆགས་པའི་བག་གཡེང་དང་བཅས་པ་ཐམས་ཅད་ཨ་ནི་སྤོང་དགོས་རེད་ཟེར་བ་རེད། འོ་འདི་རེད། ད་འདི་གི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་སྐྱོན་མེད་པ་སྤུས་དག་པོ་ཡོང་ཡ་ཆེད་དུ་ཟེར་བ། ད་གོང་དུ་ང་ཚོ་དེ་ལས་ག་སོ་རེད། ཚུལ་ཁྲིམས་བཤད་པའི་སྐབས་ལ་ཡང་དེ་ནི་བག་ཉལ་དེ་སླེབས་ཀྱི་ཡོད་རེད། ཆགས་པ་བདུན་བཤད་པའི་སྐབས་སུ་ཨ་ནི་འཆལ་བའི་ཚུལ་ཁྲིམས་སྤོང་སྙིང་མི་བྲོ་བ་དེ་ཆགས་པ་དང་པོ་རེད། ཨ་ནི་ཆགས་པ་ལྔ་པ་དེ་དེ་ནི་ཚུལ་ཁྲིམས་འཆལ་བ་ཆུང་ཆུང་ཙམ་ཡང་སྤོང་སྙིང་མི་བྲོ་བ། འདི་བག་ཉལ་ལ་ཆགས་པ་རེད། དཔེར་ན་ཡོང་གི་རེད་བ། མི་དེ་བསད་རུང་གི་མ་རེད། འདི་དངོས་གནས་དྲང་གནས་སྤོང་དགོས་རེད། ཡིན་ནའི་འབུ་དེ་བསད་ནས་གང་ཡོད་མ་རེད་བསམ་བསམ་གྱི་ཡོང་གི་རེད་བ། ང་བསམ་བློའི་ནང་ལ། འོ་དེ་འདྲ་བ་ཅིག་ཨ་ནི་དེ་ནི་ཚུལ་ཁྲིམས་འཆལ་བ་ཆུང་ཆུང་ཙམ་ཡང་སྤོང་སྙིང་མི་བྲོ་བ། དེ་བག་ཉལ་ལ་ཆགས་པའི་ཆགས་པ་རེད། ཨ་ནི་དེའི་འོག་ལ་མར་ལ་བཟོད་པ་ཡོང་གི་རེད་བ། དེ་ནི་ཁོང་ཁྲོ་ཆེན་པོ་དེ་ཟ་རུང་གི་མ་རེད་དེ། ཏོག་ཙམ་ཟ་ན་སྐྱོན་ཡོད་ཀྱི་མ་རེད་བསམ་པ་ལྟ་བུ། དེ་ནི་དེ་ཡང་དེ་ནི་བག་ཉལ་ལ་ཆགས་པའི་ཆགས་པ་རེད། ཨ་ནི་དེའི་མཇུག་ལ་ད་ལྟ་དེ་བརྩོན་འགྲུས་ཡོད་རེད་བ། བརྩོན་འགྲུས་བྱེད་པའི་སྐབས་སུ་ལེ་ལོ་ཆེན་པོ་བྱེད་རུང་གི་མ་རེད་དེ། དེ་ནི་ཏོག་ཙམ་ཏོག་ཙམ་དེ་ནི་ཉོབ་ཏོ་འདྲ་བྱས་བསྡད་པ་ན་སྐྱོན་ཡོད་ཀྱི་མ་རེད་བསམ་པ་ལྟ་བུ། དེ་ཡང་བག་ཉལ་ལ་ཆགས་པ་རེད། ཨ་ནི་རྣམ་གཡེང་དེ་རེད། ཉི་མ་རྟག་པར་ཞིག་དཔེ་ཁོ་སེམས་དེ་འཁྱམས་བཅུག་ན་ད་ཡག་པོ་ཡོད་མ་རེད་དེ། ཆུ་ཚོད་1་ཙམ་རེད། སྐར་མ་ཁ་ཤས་རིང་ལ་ད་སེམས་དེ་སྐྱིད་པོ་བྱས་ག་ས་ག་ལ་བསམ་བསྡད་ན་འགྲིག་ས་རེད་བསམ་བསམ་བྱུང་ན་དེ་ཡང་ད་ལྟ་བག་ཉལ་ལ་ཆགས་པ་རེད། ཨ་ནི་ད་ལྟ་ཤེས་རབ་བཤད་པའི་སྐབས་སུ་དེ་ནི་ལྟ་བ་ངན་པ་སྡུག་རུས་སྡུག་ཚད་ཆེན་པོ་དེ་ཚོ་ད་སྤོང་དངོས་གནས་དགོས་ཀྱི་རེད་དེ། ཆུང་ང་ཆུང་ངུ་ཅིག་ད་སྤོང་དགོས་ཨ་ཡོད་བསམ་བསམ་ཅིག་སླེབས་ན་དེ་བག་ཉལ་ལ་ཆགས་པ་རེད་ཟེར་གྱི་རེད། འོ་དེ་འདྲས་རེད། ཨ་ནི་ཆགས་པ་བདུན་མེད་པ་དགོས་རེད་ཟེར་བ་རེད། ད་གསུམ་པ་ད་ཕན་ཡོན་རེད། ཤེས་རབ་བསྐྱེད་པའི་ཕན་ཡོན་ལ་གཉིས་ཏེ་ཟེར་ན། ཤེས་རབ་བསྐྱེད་པའི་ཕན་ཡོན། ཤེས་རབ་བསྐྱེད་པ་ཟེར་ན་ལྟ་བ་ཡང་དག་དབུ་མའི་ལྟ་བ་ཡང་དག་པ་ཨ་ནི་བསྒོམས་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་ནམ་ཕན་ཐོགས་ཟེར་བ། ཕན་ཡོན་ཟེར་ན་ཕན་ཐོགས་རེད་བ། ཨ་ནི་དབུ་མའི་ལྟ་བ་ཡང་དག་པ་ཅིག་སྒོམ་ཐུབ་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཕན་ཐོགས་གཉིས་ཡོད་རེད་ཟེར། གནས་སྐབས་ཟེར་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་སྔོན་དུ་ཨ་ནི་ལྟ་བ་ཡང་དག་བསྒོམས་པའི་ཕན་ཐོགས་ཡོད་རེད། མཐར་ཐུག་གི་ཕན་ཡོན་ཟེར་ན་ཨ་ནི་ལྟ་བ་ཡང་དག་བསྒོམས་བསྡད་པ་ན་ཐ་མ་ཐ་མ་གྲུབ་འབྲས་ཡག་ཤོས་འདྲ་པོ་དེ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། དེ་འདྲ་གཉིས་ཡོད་པས་ན་དང་པོ། གནས་སྐབས་ཀྱི་ཕན་ཡོན་བཤད་པ་ལ་གཉིས། ཚེ་འདིར་འབྱུང་བ་དང་ཚེ་ཕྱི་མར་འབྱུང་བ་གཉིས་ཡོད་པའི་ནང་ནས། དང་པོ་ཚེ་འདིར་འབྱུང་བའི་ཕན་ཡོན་ནི་ཟེར་བ་རེད། སོ་སོ་ཚེ་འདི་ལ་ལྟ་བ་ཡང་དག་ཅིག་བསྒོམས་བསྡད་པ་ཡིན་ན་ཚེ་འདི་རང་རང་ལ་ཨ་ནི་ཕན་ཐོགས་ཁ་ཤས་ཡོང་གི་རེད་ཟེར་བ་རེད། ཕན་ཐོགས་ཟེར་དེ་ད། ཚེ་འདི་ལ་ལྟ་བ་ཡང་དག་པ་བསྒོམས་བསྡད་པ་ཡིན་ན། ཚེ་འདི་རང་རང་ལ་རང་ལ་ཕན་ཐོགས་པ་ཅིག་ཡོང་གི་རེད་ཟེར་བ་རེད། དཔེར་ན་ཚེ་སྟོད་ལ་ལྟ་བ་ཡག་པོ་བསྒོམས་བསྡད་པ་ཡིན་ན་ཨ་ནི་ཚེ་སྨད་ལ་རང་ལ་ཕན་ཐོགས་པ་གྲུབ་འབྲས་ཡོང་གི་རེད། ཨ་ནི་ཉི་མ་སྔ་དྲོ་ལ་ལྟ་བ་ཡང་དག་བསྒོམས་པ་ཡིན་ན་ཕྱི་དྲོ་ལ་ཡང་དེ་ནས་རང་ལ་ཕན་ཐོགས་པ་ཡོང་གི་རེད་ཟེར་བ་རེད། དེ་ཤེས་པ་ནི་ཟེར་བ་རེད། ཨ་ནི་ཤེས་རབ་ལེགས་པར་སྦྱངས་པས་ཤེས་བྱ་ལ་མཁས་པའི་བློ་གྲོས་དང་། བློ་གྲོས། བློ་གྲོས་ཆེ་ད། ཤེས་རབ་ལེགས་པར་སྦྱངས་པས་ཏེ། སྤྱིར་རིག་པའི་གནས་ལྔ་ཆར་དེ་ལ་སློབ་སྦྱོང་བྱེད། ཨ་ནི་ལྷག་པར་དུ་དེ་ནས་ཡང་དག་པའི་ལྟ་བའི་སྐོར་ལ་སློབ་སྦྱོང་རྒྱ་ཆེན་པོ་སྤུས་དག་པོ་ཡག་པོ་ཅིག་བྱས་བཞག་པ་ཡོད་པ་ཡིན་ན་ཟེར་བ་རེད། ཤེས་བྱ་ཐམས། ད་འདི་ལེགས་པར་སྦྱངས་པས་ཟེར་ཏེ་ཚེ་འདིའི་སྐད་ཅིག་ཤེས་དགོས་རེད། ཨ་ནི། ཚེ་འདི་རང་ལ་ནི་འབྲས་བུ་དེ་ཤེས་བྱ་ལ་མཁས་པའི་བློ་གྲོས་ཟེར་ཏེ་ཡོང་གི་རེད། བྱས་ཙང་ད་འདི་ཤེས་རབ་ལེགས་པར་སྦྱངས་པས་ཟེར་དུས་ཚེ་སྟོད་རང་ཉིད་ལོ་ཆུང་ཆུང་སྐབས་ལ་སྤྱིར་རིག་གནས་ལྔ། སྒོས་སུ་དེ་ནས་དབུ་མའི་ལྟ་བའི་སྐོར་ལ་སློབ་སྦྱོང་ཡག་པོ་ཞེ་པོ་ཅིག་བྱས་བཞག་པ་ཡིན་པ་ཡིན་ན་ཟེར་བ་རེད། ཨ་ནི་ཕན་ཐོགས་ག་རེ་ཡོང་གི་རེད་ཟེར་ན། ཤེས་བྱ་ལ་མཁས་པའི་བློ་གྲོས་ཟེར་ན། ཤེས་བྱ་ཐམས་ཅད་ལ་མཁས་པ་ཡིན་པའི་ཨ་ནི་ཤེས་རབ་ཡག་པོ་ཅིག་རང་ལ་ཡོང་གི་རེད་ཟེར་བ་རེད། བློ་གྲོས་ཟེར་ན་ཤེས་རབ་རེད། ད་ཡག་པོ་ཡོང་གི་རེད་ཟེར་བ་རེད། གཅིག་རེད། དེ་ནས་ཀུན་ལ་མི་འཇིགས་པའི་སྤོབས་པ་ཟེར་ཏེ། ཤེས་རབ་ལེགས་པར་སྦྱངས་པས་ཟེར་ཡང་མ་ལ་འགྲོ་གི་རེད། ཤེས་རབ་ལེགས་པར་སྦྱངས་པས་ཀུན་ལ་མི་འཇིགས་པའི་སྤོབས་པ་ཐོབ། ཤེས་རབ་ལེགས་པར་སྦྱངས་པས་རྣམ་པར་དག་པའི་འགྱོད་པ་ཐོབ་ནས་རང་གི་ཤེས་རབ་རྣམ་པར་གྲོལ་ནས་ཡིད་བདེ་བ། དེ་ལ་ཚང་མར་སྦྱར་འགྲོ་བ་ད་ཤེས་རབ་ལེགས་པར་སྦྱངས་པས་ཟེར་དེ་ཡང་། ཤེས་རབ་ལེགས་པར་སྦྱངས་པས། ཤེས་རབ་ལེགས་པར་སྦྱངས་པས་ཀུན་ལ་མི་འཇིགས་པའི་སྤོབས་པ་ཟེར་དེ་ད། ཤེས་རབ་ལེགས་པར་སྦྱངས་པས་ཟེར་ན། ཨ་ནི་རང་གི་སྤྱིར་རིག་གནས་ལྔ། ལྷག་པར་དུ་དབུ་མའི་ལྟ་བ་ལ་སློབ་སྦྱོང་ཡག་པོ་བྱས་བཞག་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་གྲུབ་འབྲས་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཀུན་ལ་མི་འཇིགས་པའི་སྤོབས་པ་སྟེ། དྲི་བ་རང་ལ་མི་གཞན་དག་གིས་ག་རེ་ཅིག་དབུ་མའི་སྐོར་དྲི་བ་ག་འདྲ་ཞིག་བཏང་པ་ཡིན་ན་ཡང་ཨ་ནི་དེ་ལ་ལན་ཆ་ཚང་སྤྲད་ཐུབ་ཀྱི་ཡོད་པ་ཡིན་དུས། དེ་ནི་སྐྲག་མི་དགོས་པའི་དེ་ནི་ཞེད་མི་དགོས་པའི་སྤོབས་པ་ཅིག་རང་ལ་ཐོབ་ཀྱི་རེད་ཟེར་བ་རེད། ཀུན་ལ་མི་འཇིགས་པའི་སྤོབས་པ་ཟེར། དྲི་བ་ཀུན་ལ་རེད། སུས་དྲིས་བྱུང་ན་དྲི་བ་ཀུན་ལ་ཨ་ནི་ལན་ཆ་ཚང་སྤྲད་ཡོད་པ་ཡིན་དུས་མི་འཇིགས་ཟེར་ཞེད་མི་དགོས་པའི་སྤོབས་པ་ཡོང་གི་རེད་ཟེར་བ་རེད། བྱས་ཙང་ཤེས་རབ་ལེགས་པར་སྦྱངས་པས་ཀུན་ལ་མི་འཇིགས་པའི་སྤོབས་པ་ཟེར་དུས་ཤེས་རབ་ལེགས་པར་སྦྱངས་པས་ཟེར་ན། སྤྱིར་རིག་གནས་ལྔ་ལ་སློབ་སྦྱོང་བྱས། ལྷག་པར་དུ་དབུ་མའི་ལྟ་བའི་སྐོར་ལ་སློབ་སྦྱོང་ཡག་པོ་ཞེ་པོ་ཅིག་བྱས་ཡོད་པ་ཡིན་ན། ཨ་ནི་ཀུན་ལ་མི་འཇིགས་པའི་སྤོབས་པ་སྟེ། རང་ལ་མི་གཞན་དག་གིས་དྲི་བ་ག་འདྲ་ཅིག་བཏང་པ་ཡིན་ན་ཡང་། དྲི་བ་ཆ་ཚང་ལ་ལན་རང་གིས་སྤྲད་ཐུབ་ཀྱི་ཡོད་པ་ཡིན་དུས། སུ་གང་ལ་ཞེད་མི་དགོས་པའི་སྤོབས་པ་ཅིག་ཡོང་གི་རེད་ཟེར་བ་རེད། ཨ་ནི་ཕན་ཐོགས་འདི་ཡོང་གི་རེད་ཟེར་བ་རེད། ད། ཚེ་འདི་ལ་སློབ་སྦྱོང་ཡག་པོ་བྱེད། དབུ་མའི་གཞུང་ལྟ་བུ་ལ་སློབ་སྦྱོང་བྱེད་ཤེས་པ་ཡིན་ན། མཁས་པ་ཡང་ཆགས་པ་འདི་ཕན་ཐོགས་གཅིག་བྱུང་བ་རེད། ཨ་ནི་གཞན་ལ་དྲི་བ་བཏང་གི་རེད་བསམ་ན་སྐྲག་མི་དགོས་པའི་སྤོབས་པ་ཅིག་བྱུང་བ་རེད། ད་ནང་བཞིན་ཤེས་རབ་ལེགས་པར་སྦྱངས་པས་རྣམ་པར་དག་པའི་འགྱོད་པ་ཐོབ་ནས་ཟེར་ན་ད་ཤེས་རབ་ལེགས་པར་སྦྱངས་པས་ཏེ་རང་གི་ཚེ་འདིར་དང་པོ། སྤྱིར་རིག་གནས་ལྔ། སྒོས་སུ་དབུ་མའི་གཞུང་སྐོར་ལ་སློབ་སྦྱོང་ཡག་པོ་ཞེ་པོ་ཅིག་བྱས་ཤེས་པ་ཡོད་པ་ཡིན་ན་ཟེར་བ་རེད། རྣམ་པར་དག་པའི་འགྱོད་པ་ཐོབ་ནས་ཏེ། རང་གིས་མི་གཞན་དག་ལ་ཆོས་བཤད་པའི་སྐབས་སུ་ཡང་། ཚིག་དང་དོན་གཉིས་ཀ་སྐྱོན་མེད་མཁན་དེ་འདྲ་ཅིག་གི་ཐོག་ནས་བཤད་ཐུབ་པ་ཆགས་འགྲོ་གི་ཡོད་རེད། རྣམ་པར་དག་པའི་འགྱོད་པ་ཐོབ་ནས་ཟེར་ན། རང་གིས་མི་གཞན་དག་ལ་ཆོས་བཤད་པའི་སྐབས་སུ་ཚིག་དང་དོན་གཉིས་ཀ་དེ་ནོར་འཁྲུལ་རྩ་ནས་མེད་པ་དེ་འདྲ་བཤད་ཐུབ་མཁན་ཅིག་ཏུ་ཆགས་འགྲོ་གི་རེད། དེ་ཆགས་སོང་ན་ག་རེ་ཕན་གི་རེད་ཟེར་ན། རང་གི་ཤེས་རབ་རྣམ་པར་གྲོལ་ནས་ཏེ། གཞན་ལ་ད་ཤེས་རབ་ཡག་པོ་ཅིག་འབྱུང་བ་ཡིན་ད་ཡིན། རང་ལ་ཡང་དེ་ནས་ཤེས་རབ་ཡག་པོ་ཞེ་པོ་ཅིག་ཡང་བསྐྱར་ཤེས་རབ་ཡག་པོ་ཞེ་པོ་ཅིག་ཐོབ་ཡོང་གི་རེད་ཟེར་བ་རེད། རང་གི་ཤེས་རབ་རྣམ་པར་གྲོལ་ཟེར་ན་ད། རང་ལ་ཡང་ཤེས་རབ་ཡག་པོ་སྐྱེས་པ། རང་གི་ཤེས་རབ་དེའང་ད་དུང་ཡར་རྒྱས་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར་བ་རེད། འདི་རེད་བ། རང་གི་ཤེས་རབ་རྣམ་པར་གྲོལ་ཟེར་ན། འདི་ལ་གོ་རྒྱུ་གཉིས་ཡོད། རང་གི་ཤེས་རབ་རྣམ་པར་གྲོལ་ནས་ཏེ། དེ་ནི་གཞན་ལ་དང་ཤེས་རབ་སྐྱེས་ཏེ་སྐྱེ། རང་ལ་ཡང་ཤེས་རབ་གསར་པ་སྐྱེ། ཤེས་རབ་སྐྱེ་བ་མ་ཟད་སྔར་ཡོད་པའི་ཤེས་རབ་དེའང་ད་དུང་ཡར་རྒྱས་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར། འགྲོ་ནས་མཐར་ཡིད་བདེ་ལ་ཟེར། དེ་ནི་སོ་སོའི་སེམས་དཔེ་མི་སྲིད་སེམས་སྐྱིད་པོ་ཡོང་གི་རེད་ཟེར་བ་རེད། ད་འདི་བ་ལ། ད་འདི་ཤེས་རབ་ལེགས་པར་སྦྱངས་པས་ཟེར་མ་མཁྱེན་བར་ཤེས་རབ་ལེགས་པར་སྦྱངས་པས་རྣམ་པར་དག་པའི་འགྱོད་པ་ཐོབ། འབྲས་བུ་གཅིག་རེད། ད་རྣམ་པར་དག་པའི་འགྱོད་པ་ཐོབ་འགྲོ་དུས་དེའི་འབྲས་བུ་དེ་ཤེས་རབ་རྣམ་པར་གྲོལ་བ་ཟེར་དེ་རེད། ཤེས་རབ་རྣམ་པར་གྲོལ་བ་དེའི་འབྲས་བུ་དེ་ཡིད་བདེ་བ་ཟེར་དེ། འདི་འབྲས་བུ་གསུམ་ཡོད་རེད་བ། དང་པོ་ཤེས་རབ་ལེགས་པར་སྦྱངས་པས་ཀྱི་འབྲས་བུ་དེ། རྣམ་པར་དག་པའི་འགྱོད་པ་ཐོབ་ཟེར་དེ་རེད། རྣམ་པར་དག་པའི་འགྱོད་པ་ཐོབ་པའི་འབྲས་བུ་འདྲ་བོ་དེ་རང་གི་ཤེས་རབ་རྣམ་པར་གྲོལ་བ་དེ་རེད། རང་གི་ཤེས་རབ་རྣམ་པར་གྲོལ་བའི་འབྲས་བུ་འདྲ་བོ་དེ་ཡིད་བདེ་པོ་རེད། ད་མདོར་ན་ག་རེ་ཟེར་དགོས་རེད་ཟེར་ན། དེ་ད་སོ་སོའི་གི་སྤྱིར་རིག་པའི་གནས་ལྔ་ལྷག་པར་དུ་དབུ་མའི་གཞུང་སྐོར་ལ་སློབ་སྦྱོང་རྒྱ་ཆེན་པོ་བྱེད་ཤེས་པ་ཡིན་ན། ཨ་ནི་གཞན་ལ་དབུ་མའི་སྐོར་ཆོས་བཤད་དུས་སྒང་ལ། ཚིག་དང་དོན་གཉིས་ཀ་མ་ནོར་བ་བཤད་ཐུབ་མཁན་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ཚིག་དང་དོན་གཉིས་ཀ་མ་ནོར་བ་དེ་ནི་ཡོད་མཁན་ཅིག་ཆགས་སོང་ན། གཞན་ལ་ཤེས་རབ་གཞན་གྱི་སེམས་ལ་ཤེས་རབ་སྐྱེ་དེ་སྐྱེ། རང་གི་སེམས་ལ་ཡང་ད་དུང་ཨ་ནི་ཤེས་རབ་གསར་པ་དེ་འདྲ་སྐྱེ། སྔར་ཡོད་པ་དེ་ཚོ་ད་དུང་མུ་མཐུད་ནས་ཡར་རྒྱས་འགྲོ་གི་རེད་ཟེར་བ་རེད། ད་དེ་འདྲས་ཕྱིན་སོང་ན་དེ་ནི་ད་རང་སེམས་དཔེ་མི་སྲིད་སྐྱིད་པོ་ཡོང་དགའ་པོ་ཡོང་གི་རེད་ཟེར་བ་རེད། བྱས་ཙང་ཤེས་རབ་ལེགས་པར་སྦྱངས་པས་ཟེར། ད་མ་མཁྱེན་ཤེས་རབ་ལེགས་པར་སྦྱངས་པས། རྣམ་པར་དག་པའི་འགྱོད་པ་ཐོབ་ནས་རང་གི་ཤེས་རབ་རྣམ་པར་གྲོལ་ནས་ཡིད་བདེ་ལ་ཟེར། རིམ་པ་བཞིན་དུ་འགྲོ་ཡ་རེད། ད་རང་ཤེས་རབ་ལེགས་པར་སྦྱངས་པས་ཏེ་སྤྱིར་རིག་པའི་གནས་ལྔ་སྒོས་སུ་དབུ་མའི་གཞུང་སྐོར་ལ་སློབ་སྦྱོང་རྒྱ་ཆེན་པོ་ཞེ་པོ་ཅིག་བྱས་བཞག་ཡོད་པ་ཡིན་ན་ཟེར་བ་རེད། རྣམ་པར་དག་པའི་འགྱོད་པ་ཐོབ་ནས་ཏེ། ཨ་ནི་གཞན་ལ་ཆོས་བཤད་པའི་སྐབས་སུ་ཡང་ཚིག་དང་དོན་གཉིས་ཀ་ལ་སྐྱོན་མེད་མཁན་དེ་འདྲ་ཅིག་བཤད་ཐུབ་མཁན་ཆགས་འགྲོ་གི་ཡོད་རེད། འདི་ཆགས་སོང་ན་དེ་ནི་སེམས་ཅན་ཆོས་ཉན་མཁན་སེམས་ཅན་གཞན་གྱི་རྒྱུད་ལ་ད་ཤེས་རབ་སྐྱེ་དང་སྐྱེ། རང་གི་ཤེས་རབ་རྣམ་པར་གྲོལ་ནས་ཏེ་རང་ལ་ཡང་ཤེས་རབ་གསར་བ་སྐྱེ། ཤེས་རབ་གསར་བ་སྐྱེ་བ་མ་ཚད་སྔར་ཡོད་པའི་ཤེས་རབ་དེའང་ད་དུང་ཡར་རྒྱས་ཕྱིན། དེ་འདྲའི་འགྲོ་དུས་སྐབས་ལ་ཡིད་བདེ་ལ་དེ་ནས་སོ་སོའི་སེམས་དེ་དགའ་བོ་ཞེ་པོ་ཡོང་གི་རེད་ཟེར་བ་རེད། དེ་རེད། ད་འདི་ཚེ་འདི་ལ་བྱུང་ཕན་ཐོགས་དེ་རེད། མཁས་པ་མཁས་པ་ཞེས་བྱ་བའི་གྲངས་སུ་འགྲོ་སྟེ། ཨ་ནི་སོ་སོ་ཚེ་འདི་ལ་སྤྱིར་རིག་པའི་གནས་ལྔ། ལྷག་པར་དུ་དབུ་མའི་ལྟ་བའི་སྐོར་ལ་ཡག་པོ་ཞེ་པོ་ཅིག་སྦྱངས་ཡོད་པ་ཡིན་ན། ཨ་ནི་མི་གཞན་དག་གིས་ཁོ་མཁས་པ་རེད་ད་ཟེར་ལབ་ནས་མཁས་པའི་གོ་གནས་འདྲ་པོ་དེ་ཐོབ་ཀྱི་རེད་ཟེར་བ་རེད། མཁས་པ་མཁས་པའི་ཞེས་བྱའི་གྲངས་སུ་འགྲོ་ཟེར་ན། མི་གཞན་དག་དེ་ཁོ་མཁས་པ་རེད་ད་ཁོ་མཁས་པ་རེད་ད་ཟེར་ལབ་ནས་མཁས་པའི་གོ་གནས་འདྲ་པོ་དེ་ཆ་ཚང་ཐོབ་ཀྱི་རེད་ཟེར་བ་རེད། དེ་ནི་ལྷ་དང་བཅས་པའི་འཇིག་རྟེན་ད་འདི་ཐམས་ཅད་རེད། ད་འདི་ཤེས་རབ་ལེགས་པར་སྦྱངས་པས། མཁས་པ་མཁས་པ་ཞེས་བྱའི་གྲངས་སུ་འགྲོ། ཤེས་རབ་ལེགས་པར་སྦྱངས་པས་ལྷ་དང་བཅས་པའི་འཇིག་རྟེན་དུ་སྙན་པའི་གྲགས་པས་ཁྱབ། ཤེས་རབ་ལེགས་པར་སྦྱངས་པས་འཇིག་རྟེན་ཐམས་ཅད་ཀྱི་ཚད་མའི་གནས་སུ་གྱུར་པ་དང་ཚང་མ་ལ་བྱས་རེ་རེད། ཨ་ནི་ལྷ་དང་བཅས་པའི་འཇིག་རྟེན་དུ་སྙན་པའི་གྲགས་པས་ཁྱབ་སྟེ། ད་ལྷ་ཡི་ལུང་པ་ལ་ཡང་སོ་སོ་མཁས་པ་ཡིན་པའི་སྐད་གྲགས་འདྲ་བོ་དེ་ཁྱབ། མིའི་ལུང་པ་ལ་ཡང་སོ་སོ་མཁས་པ་ཡིན་པའི་སྐད་གྲགས་འདྲ་བོ་ཁྱབ་འགྲོ་གི་རེད། དཔེར་ན་ཀླུ་སྒྲུབ་ཁྱབ་པ་ནང་བཞིན་རེད་བ། ཀླུ་སྒྲུབ་ལྷ་ཡི་ལུང་པ་ལ་ཡང་མཁས་པ་ཡིན་པའི་སྐད་གྲགས་བྱུང་། ཀླུ་ཡི་ལུང་པ་ལ་ཡང་མཁས་པ་ཡིན་པའི་སྐད་གྲགས་བྱུང་། མིའི་ལུང་པ་ལ་ཡང་མཁས་པ་ཡིན་པའི་སྐད་གྲགས་བྱུང་བ་རེད། དེ་ནས་དཔེར་ན་ག་རེ་ཟེར་ན་ཀླུ་སྒྲུབ་ཀྱིས་ཤེས་རབ་ལེགས་པར་སྦྱངས་པ་རེད། དང་པོ་ཤེས་རབ་ལེགས་པར་སྦྱངས་པ་ཡིན་དུས་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཆགས་སོང་བ་རེད། དེ་ནས་ཀླུ་ཡུལ་དུ་ཀླུ་སྒྲུབ་མཁས་པ་ཆེན་པོ་སྐད་གྲགས་ཆགས་འགྲོ་དུས་མར་གདན་འདྲེན་ཞུས་པའི་སྐད་ཆ་རེད་བ། འོ་དེ་འདྲ་རེད། བྱས་ན་ལྷ་དང་བཅས་པའི་འཇིག་རྟེན་དུ་སྙན་པའི་གྲགས་པས་ཁྱབ་ཟེར་ན། ཨ་ནི་ལྷ་ཡི་ལུང་པ་ལ་ཡང་སོ་སོ་མཁས་པ་ཡིན་པའི་སྐད་གྲགས་འདྲ་བོ་ཅིག་ཁྱབ། མིའི་ལུང་པ་ལ་ཡང་སོ་སོ་མཁས་པ་ཡིན་པའི་སྐད་གྲགས་འདྲ་བོ་ཁྱབ་འགྲོ་གི་རེད་ཟེར་བ་རེད། དེ་ནས་འཇིག་རྟེན་ཐམས་ཅད་ཀྱི་ཚད་མའི་གནས་སུ་གྱུར་པ་ཟེར་འདི་དོན་དག་ཅིག་རེད། ད་ཤེས་རབ་ལེགས་པར་སྦྱངས་པ་ཡོད་པར་ཤེས་རབ་ལེགས་པར་སྦྱངས་པས་འཇིག་རྟེན་ཐམས་ཅད་ཀྱི་ཚད་མའི་གནས་སུ་གྱུར་པ་ཟེར་དུས། ཤེས་རབ་ལེགས་པར་སྦྱངས་པས་དེ་སོ་སོ་སྤྱིར་རིག་པའི་གནས་ལྔ། ལྷག་པར་དུ་དབུ་མའི་གཞུང་སྐོར་ལ་སློབ་སྦྱོང་ཡག་པོ་ཞེ་པོ་ཅིག་བྱས་བཞག་པ་ཡོད་པ་ཡིན་ན། འཇིག་རྟེན་ཐམས་ཅད་ཀྱི་ཚད་མའི་གནས་སུ་གྱུར་པ་སྟེ། མི་ཐམས་ཅད་ཀྱིས་སོ་སོ་ཡིད་ཆེས་བྱས་ཡོད་པའི་ཨ་ནི་ས་ཆ་ཅིག་ལ་སླེབས་འགྲོ་གི། ཚང་མ་གིས་རང་ལ་ཡིད་ཆེས་བྱེད་ཀྱི་རེད། འཇིག་རྟེན་ཐམས་ཅད་ཀྱི་ཚད་མའི་གནས་སུ་གྱུར་པ་ཟེར། མི་ཐམས་ཅད་ཀྱིས་བློ་འཁེལ་ཡིད་ཆེས་བྱེད་ས་ཆགས་འགྲོ་གི་རེད་ཟེར་བ། ཨ་ནི་དེ་ལ་སོགས་པའི་ཡོན་ཏན་མང་པོ་ཚེ་འདི་ལ་ཐོབ་ཀྱི་རེད་ཟེར་བ། ད་ཕན་ཐོགས་དེ་འདྲ་ཡོད་རེད་ཟེར་བ་རེད། ད་འདི་གི་ཚེ་འདི་རེད། ད་ཚེ་ཕྱི་མ་ལ། ཚེ་ཕྱི་མར། ཕྱི་མར་བྱུང་བ་ནི་ཟེར། ད་ཚེ་ཕྱི་མ་ལ་ད་འདི། ད་རང་གི་ཚེ་འདི་ལ་ཤེས་རབ་ལེགས་པར་སྦྱངས་པས་ཟེར། ཚེ་འདི་སྐད་ཅིག་རང་གི་ཚེ་འདི་ལ་སྤྱིར་རིག་པའི་གནས་ལྔ། ལྷག་པར་དུ་དབུ་མའི་ལྟ་བའི་སྐོར་ལ་སློབ་སྦྱོང་རྒྱ་ཆེན་པོ་ཞེ་པོ་ཅིག་བྱས་བཞག་པ་ཡོད་པ་ཡིན་ན། དེ་ནི་སྐྱེ་བ་ཕྱི་མ་ལ་ཡང་ཕན་ཐོགས་མང་པོ་ཡོང་གི་རེད་ཟེར། ཚེ་ཕྱི་མར་བྱུང་བ་ནི་ཟེར། ཚེ་ཕྱི་མ་ལ། ཚེ་ཕྱི་མར་བྱུང་བའི་ཕན་ཡོན་ནི། གང་དུ་གང་དང་གང་དུ་སྐྱེས་པར་ཤེས་རབ་ཕུན་སུམ་ཚོགས་པ་ཟེར། གང་དུ། ད་འདི་ག་ལ་འབྱུང་ཟེར་ཏེ། དེ་ནས་ཚང་མ་ལ་སྦྱར་ཡ་རེད་བ་ལ། དེ་ནས་གང་དུ་གང་དུ་སྐྱེས་པར་ཤེས་རབ་ཕུན་སུམ་ཚོགས་པ་འབྱུང་ཟེར་བ་ལ་བ་ལ་ཡོང་གི་འདུག་གཞན་ལ་ཆོས་ཀྱི་འཁོར་ལོ་ཕྱིན་ཅི་མ་ལོག་བསྐོར་བ་ལ་སོགས་པ་འབྱུང་ཟེར་ནས། འབྱུང་དེ་ཐམས་ཅད་ལ་སྦྱར་དགོས་རེད། གང་དང་གང་དུ་སྐྱེས་པར་ཤེས་རབ་ཕུན་སུམ་ཚོགས་པ་འབྱུང་། དབང་པོ་རྣོན་པོ་འབྱུང་། ཐོས་པ་འཛིན་པ་འབྱུང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་འབེལ་གཏམ་བྱེད་ནུས་པ་འབྱུང་། རང་གི་ཤེས་རབ་སྤོང་ནུས་པ་འབྱུང་། གཞན་ལ་ཆོས་འཁོར་ཕྱིན་ཅི་མ་ལོག་བསྐོར་བ་ལ་སོགས་པ་འབྱུང་། འབྱུང་དེ་མཐའ་ཡས་སེལ་ཅིང་མེད་ལྟ་བུ་སྟེང་ཐམས་ཅད་ལ་སྦྱར། ཨ་ནི་གང་དང་གང་དུ་སྐྱེས་པར་ཤེས་རབ་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་ཏེ། ཨ་ནི་ཚེ་འདི་ལ་རང་གི་སྤྱིར་རིག་པའི་གནས་ལྔ། ལྷག་པར་དུ་དབུ་མའི་གཞུང་གི་སྐོར་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སློབ་སྦྱོང་ཡག་པོ་ཞེ་པོ་ཅིག་བྱས་བཞག་པ་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་སྐྱེ་བ་ཕྱི་མ་སོ་སོ་ག་བ་ལ་སྐྱེས་པ་ཡིན་ན་ཡང་སྐྱེ་ས་འདི་ལ་སྐྱེ་ས་དེ་ལ་ཤེས་རབ་ཡག་པོ་རང་ལ་ཤེས་རབ་ཡག་པོ་ཞེ་པོ་ཅིག་རང་ཤུགས་ཀྱིས་ཡོང་གི་རེད་ཟེར་བ་རེད། ཤེས་རབ་ཡག་པོ་དེ་ནི་ཤེས་རབ་དཔེར་ན་ཡག་པོ་དེ་འདྲ་རེད། ཤེས་རབ་གདིང་། བརྗོད་བྱ་གདིང་བཟང་པོ་རྟོགས་ཐུབ་ཀྱི་ཡིན། དེ་ནི་ཤེས་རབ་མྱུར་པོ་ལམ་སང་ལམ་སང་ཧ་གོ་ཐུབ་ཀྱི་ཡིན། ཨ་ནི་གང་གོ་བ་དེ་ཚོ་དེ་ནི་ཏག་ཏག་ཁོ་རང་གསལ་པོ་ཅན་གསལ་པོ་ཅན་ངོ་འཕྲོད་ཐུབ་ཀྱི་ཡིན། དེ་ནི་ཟབ་པ་གསལ་བ་མྱུར་བའི་ཤེས་རབ་དེ་འདྲ་ཐོབ་ཀྱི་རེད། ཤེས་རབ་ལ་གསུམ་ཡོང་འདུག་ཤེས་རབ་ཕུན་སུམ་ཚོགས་པ་ལ་ཟབ་པའི་ཤེས་རབ། མྱུར་བའི་ཤེས་རབ། གསལ་བའི་ཤེས་རབ། འོ་དེ་འདྲ་ཡོང་གི་རེད་ཟེར་བ་རེད། ཨ་ནི་དབང་པོ་རྣོ་ཟེར་ད། ཚེ་འདི་ལ་སོ་སོའི་གི་སྤྱིར་རིག་པའི་གནས་ལྔ། ལྷག་པར་དུ་དབུ་མའི་གཞུང་སྐོར་ལ་ཐོས་བསམ་སྒོམ་གསུམ་གྱི་སློབ་སྦྱོང་ཡག་པོ་ཞེ་པོ་བྱས་ཤེས་པ་ཡིན་ན། དབང་པོ་རྣོ་ཟེར། སྐྱེ་བ་ཕྱི་མ་ལ་སོ་སོ་ག་བ་ལ་སྐྱེས་པ་ཡིན་ན་ཡང་སྐྱེ་ས་དེ་ལ་རང་རང་བཞིན་གྱིས་རིག་པ་ཡག་པོ་ཡོད་མཁན་ཅིག་ཆགས་འགྲོ་གི་རེད་ཟེར། ད་འདི་ལ་ཡང་གང་དང་གང་དུ་སྐྱེས་པ་ཟེར་ཚང་མར་བྱས་ཏེ། གང་དང་གང་དུ་སྐྱེས་པར་དབང་པོ་རྣོ། གང་དང་གང་དུ་སྐྱེས་པར་ཐོས་པ་འཛིན། གང་དང་གང་དུ་སྐྱེས་པར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་འབེལ་བའི་གཏམ་བྱེད་ནུས། གང་དང་གང་དུ་སྐྱེས་པར་རང་གི་ཤེས་རབ་སྤོང་། གང་དང་གང་དུ་སྐྱེས་པར་གཞན་ལ་ཆོས་ཀྱི་འཁོར་ལོ་ཟེར་ཚང་མ་ལ་བྱས་རེད་ད། གང་དུ་དབང་པོ་རྣོ་ཟེར་དེ་ད་སྐྱེ་བ་ཕྱི་མ་ལ་སོ་སོ་ག་བ་ལ་སྐྱེས་པ་ཡིན་ན་ཡང་སྐྱེ་ས་དེ་ལ་སྐྱེ་ས་དེ་རུ་དབང་པོ་རྣོ་ཟེར། རང་ལ་རང་བཞིན་གྱི་རིག་པ་རྣོ་པོ་ཞེ་པོ་ཡོད་མཁན་ཅིག་ཆགས་ཡོང་གི་རེད་ཟེར་བ་རེད། ཨ་ནི་ཐོས་པ་འཛིན་ཟེར་ན་ད་སྐྱེ་བ་ཕྱི་མ་སོ་སོ་ག་བ་ལ་སྐྱེས་པ་ཡིན་སྐྱེ་ས་དེ་ལ་ཨ་ནི་གཞུང་ལ་ཐོས་པ་རྒྱ་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་མཁན་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། ཐོས་པ་འཛིན་ཟེར་དེ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་འབེལ་བའི་གཏམ་བྱེད་ནུས་ཏེ། སྐྱེ་བ་ཕྱི་མ་ལ་སོ་སོ་ག་བ་ལ་སྐྱེས་སོང་བ་ཡིན་ན་ཡང་། ཁ་ཐུག་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་ཆོས་ཀྱི་སྐད་ཆ་བཤད་ཐུབ་མཁན་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་རང་གི་ཤེས་རབ། རང་གི་ཤེས་བྱའི་སྒྲིབ་པ་སྤོང་། ཤེས་བྱའི་སྒྲིབ་པ་ཟེར་ཏེ་སྒྲིབ་པ་ལ་གཉིས་ཡོད་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར། དེ་སྡུག་བསྔལ་སྤོང་བ་ལ་སྡུག་བསྔལ་འདི་རེད། སྡུག་བསྔལ་ལས་ཐར་བ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་ཉོན་མོངས་པའི་སྒྲིབ་པ་ཟེར། ཉོན་མོངས་པ་ཟེར་ན་སྡུག་བསྔལ་རེད། སྡུག་བསྔལ་ལས་ཐར་བ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་ཉོན་མོངས་པའི་སྒྲིབ་པ་ཟེར་གྱི་རེད། དཔེར་ན་འདོད་ཆགས་ལྟ་བུ་རེད། འདི་ཤེས་བྱའི་སྒྲིབ་པ་ཟེར། ཤེས་བྱ་ཟེར་ན་ཤེས་བྱ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་ཤེས་བྱའི་སྒྲིབ་པ་ཟེར་གྱི་རེད། དཔེར་ན་འཁོར་གསུམ་དུ་འཛིན་པ་ལྟ་བུ། དེ་ནས་ང་རང་ལྟ་བ་སྒོམ་མཁན་བྱང་ཆུབ་སེམས་དཔའ་ཡིན། དེ་ནས་དབུ་མའི་ལྟ་བ་དེ་བསྒོམ་བྱའི་ལྟ་བ་ཡིན། དབུ་མའི་ལྟ་བའི་སྒོམ་པའི་བྱ་བ་འདི་ལྟ་བུ་རེད་བསམ་པའི་ཨ་ནི་འཁོར་གསུམ་འཛིན་པ་དེ་ཤེས་སྒྲིབ་རེད། ད་བྱས་ཙང་རང་གི་ཤེས་སྒྲིབ་སྤོང་ཟེར་ན། དེ་ནས་སྐྱེ་བ་ཕྱི་མ་ལ་རང་ག་བ་ལ་སྐྱེས་སོང་བ་ཡིན་ན་ཡང་། རང་གི་སེམས་ལ་ཡོད་པའི་ཤེས་བྱའི་སྒྲིབ་པ་དེ་སྤོང་ཐུབ་མཁན་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་གཞན་ལ་ཆོས་ཀྱི་འཁོར་ལོ་ཕྱིན་ཅི་མ་ལོག་པར་བསྐོར་བ་སྟེ། ཨ་ནི་སྐྱེ་བ་ཕྱི་མ་ལ་རང་ག་བ་ལ་སྐྱེས་སོང་བ་ཡིན་ན་ཡང་གཞན་ལ་ཆོས་མ་ནོར་བ་བཤད་ཐུབ་མཁན་ཅིག་ཆགས་ཀྱི་རེད། དེ་ལ་སོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་འབྱུང་ཟེར་བ་རེད། དེ་འབྱུང་ཟེར་དེ་ཚང་མ་ལ་སྦྱར། ད་འདི་ལ་མཐའ་ཡི་ཟག་བཅས་མེ་ལྟ་བུ་སྟེང་ཐམས་ཅད་ལ་སྦྱར། འབྱུང་ཟེར་དེ། ཨ་ནི་གང་དང་གང་དུ་སྐྱེས་པ་སྟེང་གི་ཟག་བཅས་ཆུ་དེ་འོག་ཐམས་ཅད་ལ་སྦྱར་འགྲོ་ཡ་རེད། ཨ་ནི་དེ་འདྲ་ཡིན་པ་ཡང་མདོ་སྡུད་པ་ལས། མདོ་སྡུད་པའི་སྐབས་བདུན་པ་ལས། ཤེས་རབ་ཀྱིས་ནི་ཆོས་ཀྱི་རང་བཞིན་ཡོངས་ཤེས་ནས་ཟེར། ད་ཤེས་རབ་ཀྱིས་ནི་ཟེར་ཚེ་འདིའི་སྐད་ཆ་རེད། ཆོས་ཀྱི་རང་བཞིན་ཡོངས་ཤེས་ནས་ཁམས་གསུམ་མ་ལུས་པར་ཡང་དག་འདའ་བར་སོགས་སྐྱེ་བ་ཕྱི་མའི་སྐད་ཆ་རེད། ག་རེ་ཟེར་ན་འདི་སྐབས་ཐོག་དེ་ཚེ་ཕྱི་མ་ལ་སྦྱར་གྱི་ཡོད་རེད་བ། ད་ཤེས་རབ་ཀྱིས་ནི་ཟེར། ད་ཤེས་རབ་ཀྱིས་ནི་སྟེ། ད་ལྟ་རང་ལ་དེ་ནས་སྤྱིར་རིག་པའི་གནས་ལྔ། ལྷག་པར་དུ་དབུ་མའི་ལྟ་བའི་སྐོར་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཨ་ནི་སློབ་སྦྱོང་ཡག་པོ་བྱས་བཞག་པའི་ཤེས་རབ་ཡག་པོ་ཅིག་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་སྐྱེ་བ་ཕྱི་མ་ལ་ཆོས་ཀྱི་རང་བཞིན་ཡོངས་ཤེས་ཏེ། ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་ནས། ཁམས་གསུམ་མ་ལུས་པ་ལ་སྟེ། འཁོར་བ་ལས། ཁམས་གསུམ་མ་ལུས་པ་ཟེར་ན་འཁོར་བ་ཆ་ཚང་ལས། དེ་ནི་ཡང་དག་འདའ་བར་གྱུར་ཟེར་ན་སྤོང་ཐུབ་པ་རེད། ཁམས་གསུམ་མ་ལུས་པ་སྟེ་འཁོར་བ་ཆ་ཚང་། མ་ལུས། དེ་ནི་ཡང་དག་འདའ་བར་གྱུར། ཆ་ཚང་སྤོང་ཐུབ་མཁན་ཅིག་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་དེ་ལ་སོགས་པའི་ཡོན་ཏན་ཞེས་བྱ་བ་ལ་སོགས་པའི་ཡོན་ཏན་གསུངས་པ་རེད། དེ་འདྲའི་ཕན་ཡོན་ཡོང་གི་རེད་ཟེར་བ་རེད། ད་མཐར་ཐུག་རེད། མཐར་ཐུག་གི་ཕན་ཡོན་འདྲ་བོ་དེ། དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་ན་ཟེར། མངོན་པར་རྫོགས་པར་ཟེར་ན་ཟེར་ད། དེ་ནས་ཚེ་འདི་ལ་རང་གི་སྤྱིར་རིག་པའི་གནས་ལྔ། ལྷག་པར་དུ་བདག་མེད་རྟོགས་པའི་ཤེས་རབ་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ལྟ་བ། དེ་ནས་སློབ་སྦྱོང་ཡག་པོ་བྱེད་ཤེས་པ་ཡོད་ན་ཟེར་བ་རེད། དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་ན་མཐར་ཐུག་སངས་རྒྱས་འགྲོ་གི་རེད། སངས་རྒྱས་སོང་ན། དེ་ནས་ཇི་ལྟ་བ་སྟེ་དོན་དམ་བདེན་པ་ཆ་ཚང་མཁྱེན་པའི་ཡེ་ཤེས་ཐོབ་ཀྱི་རེད། ཇི་སྙེད་པ་སྟེ་ཀུན་རྫོབ་བདེན་པ་ཆ་ཚང་མཁྱེན་པའི་ཡེ་ཤེས་ཐོབ་ཀྱི་རེད་ཟེར་བ་རེད། ཤེས་བྱ་ཇི་ལྟ་བ་ཟེར་ན་དོན་དམ་བདེན་པ་རེད། ཤེས་བྱ་ཇི་སྙེད་པ་ཟེར་ཀུན་རྫོབ་འདི་ལ་ཡིན་ཏེ། ཤེས་བྱ་དེ་མ་ལ་མཐའ་ཡི་སྟེང་གི་ཟག་བཅས་མེ་ལྟ་བུ་ཆུ་དང་འོག་ལ་སྦྱར་བའི་ཤེས་བྱ་ཇི་ལྟ་བ། ཤེས་བྱ་ཇི་སྙེད་པ། ཨ་ནི་མཁྱེན་ཟེར་དེ་མཐའ་ཡི་ཟག་བཅས་ཆུ་མེ་ལྟ་བུ་ཡར་བྱས་ནས། ཤེས་བྱ་ཇི་ལྟ་བ་མཁྱེན། ཇི་སྙེད་པ་མཁྱེན་ཟེར་འདུག་ད། མངོན་པར་རྫོགས་པར་སངས་རྒྱས་པ་ན་ཟེར་དུས་མཐར་ཐུག་གི་སྐད་ཆ་རེད། རང་ད་ལྟ་རང་ལ་དེ་ནས་སྤྱིར་རིགས་པའི་གནས་ལྔ་ལ་སློབ་སྦྱོང་རྒྱ་ཆེན་པོ་བྱས། ལྷག་པར་དུ་དབུ་མའི་ལྟ་བའི་སྐོར་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སློབ་སྦྱོང་རྒྱ་ཆེན་པོ་ཞེ་པོ་བྱས་བཞག་པ་ཡིན་ན། ཨ་ནི་མཐར་ཐུག་མངོན་པར་རྫོགས་པར་སངས་རྒྱས། མཐར་ཐུག་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན། དེ་ནས་ཡེ་ཤེས་གཉིས་ཐོབ་ཀྱི་རེད་ཟེར། ཡེ་ཤེས་གཉིས། ཤེས་བྱ་ཇི་ལྟ་བ་སྟེ། དོན་དམ་བདེན་པ་ཆ་ཚང་མངོན་སུམ་དུ་ཧ་གོ་མཁན་གྱི་ཡེ་ཤེས་རེད། དེའི་མིང་ལ་ཇི་ལྟར་མཁྱེན་པའི་ཡེ་ཤེས་ཟེར་དེ་ཡོང་གི་རེད་ཟེར་བ། ཨ་ནི་ཀུན་རྫོབ་བདེན་པ་ཆ་ཚང་ཧ་གོ་མཁན་གྱི་ཡེ་ཤེས་ཐོབ་ཀྱི་རེད། དེའི་མིང་ལ་ཇི་སྙེད་མཁྱེན་པའི་ཡེ་ཤེས་ཟེར་གི་དེ་ཡེ་ཤེས་གཉིས་ཀ་ཡོང་གི་རེད་ཟེར་བ་རེད། ཨ་ནི་དེའི་སྟེང་དུ། ལྷག་པར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པའི་ཁོ་རང་ཁོ་རང་སྒེར་དམིགས་བསལ་གྱི་གྲུབ་འབྲས་འདྲ་པོ་གཅིག་ལ། ཨ་ནི་སོ་སོ་ཡང་དག་པར་རིག་པ་བཞིའི་སྤོབས་པ་ཐོབ་ཀྱི་རེད་ཟེར་བ་རེད། འོག་ལ་ཡོང་གི་འདུག་ད་ལྟ་དེ་སོ་སོ་ཡང་དག་པར་རིག་པ་བཞིའི་སྤོབས་པ་ཐོབ་ཟེར་དུས། སོ་སོ་ཡང་དག་པར་རིག་པ་བཞིའི་ཡོན་ཏན་ཕུན་སུམ་ཚོགས་པ་རང་ལ་ཐོབ་ཡོང་གི་རེད་ཟེར། དེ་སངས་རྒྱས་སྐབས་ལ་རེད། ཨ་ནི་མི་འཇིགས་པ་བཞི། དེ་མི་འཇིགས་པ་བཞིའི་ཡོན་ཏན་ཐོབ་ཀྱི་རེད། མི་འཇིགས་པ་བཞིའི་ཡོན་ཏན་ཐོབ་ཀྱི་རེད། དེ་ལྟ་བུའི་མི་འཇིགས་པ་བཞི་དང་ལྡན་པའི་ད་སངས་རྒྱས་ཚར་སོང་ན་མི་འཇིགས་པ་བཞིའི་ཡོན་ཏན་ཡོད་རེད། མི་འཇིགས་པ་བཞི་དང་ལྡན་པའི་སྒོ་ནས་རྒོལ་བ་ངན་པ་ཐམས་ཅད་ཚར་གཅོད་པར་འགྱུར་ཟེར་ན། ཨ་ནི་རྩོད་པ་རྒྱབ་མཁན་སྡུག་ཅག་ག་འདྲ་ཅིག་སངས་རྒྱས་སྐུ་མདུན་ལ་སླེབས་བྱུང་ན་ཡང་ཚར་གཅོད་པར་འགྱུར། ཐམས་ཅད་ཕམ་ཐུབ་པའི་ཡོན་ཏན་ཕུན་སུམ་ཚོགས་པ་ལ་སོགས་པ་ཐོབ་པར་གྱུར་པ་རེད་ཟེར་བ་རེད། དེ་ན་ནི་ད་འདི་དེ་རེད། སོ་སོ་ཡང་དག་པར་རིག་པ་བཞི་དེ་འདི་རེད། མདོ་སྡེ་རྒྱན་གྱི་ཚིག་རེད། རྟེན་དང་བརྟེན་པ། རྟེན་དང་ཟེར་ཏེ། སོ་སོ་ཡང་དག་པར་རིག་པ་བཞིའི་ནང་ནས་གཅིག་བསྟན་པ་རེད། ཆོས་སོ་སོ་ཡང་དག་རིག་པ་ཟེར་ཏེ་བཤད་པ་རེད། འདིའི་སྐོར་ཆ་ཚང་གི་འོག་ལ་ཡོང་གི་འདུག་ཨ་ནི་རྟེན་དང་ཟེར། རྟེན་དང་སྟེ། སོ་སོ་ཡང་དག་པའི་རིག་པ་བཞིའི་ནང་ནས་དང་པོ། ཆོས་སོ་སོ་ཡང་དག་པའི་རིག་པ་དེ་བསྟན་པ་རེད། ཆོས་སོ་སོ་ཡང་དག་པའི་རིག་པ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། དེ་ནི་མཚན་གཞི། མཚན་གཞི་ད་འཇིག་རྟེན་ཁམས་ལ་ཡོད་པའི་མཚན་གཞི་ག་འདྲ་ཅིག་ཡོད་པ་ཡིན་ན། ཆ་ཚང་གཅིག་ཤེས་གཅིག་མ་ཤེས་པ་དེ་འདྲ་མེད་པ། མཚན་གཞི་ཆ་ཚང་ཧ་གོ་མཁན་གྱི་ཨ་ནི་ཡེ་ཤེས་དེ་ལ་ཨ་ནི་ཆོས་སོ་སོ་ཡང་དག་པའི་རིག་པ་ཟེར་བ་རེད། ད་མཚན་གཞི་ཡོང་གི་རེད་བ། མཚན་གཞི་མཁྱེན་པ་རེད། མཚན་གཞི་མཁྱེན་པ་ལ་ཐོགས་པ་མེད་པ། ཐོགས་ཟེར་དེ་དེ་རེད། ཁ་ཤས་ཤེས་ཁ་ཤས་མ་ཤེས་པ་དེ་འདྲ་མ་ཡིན་པ། ཨ་ནི་འཇིག་རྟེན་ཁམས་ལ་མཚན་གཞི་ཡོད་ཚད་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ལ་ཨ་ནི་ཆོས་སོ་སོ་ཡང་དག་པའི་རིག་པ་ཟེར་བ་རེད། བརྟེན་པ་ཟེར་ན་དོན་སོ་སོ་ཡང་དག་པའི་རིག་པ། འདི་ག་རེ་ཟེར། དོན་སོ་སོ་ཡང་དག་པའི་རིག་པ་ཟེར་ན་མཚན་ཉིད་རེད། འཇིག་རྟེན་ཁམས་ལ་མཚན་ཉིད་ཡོད་ཚད་ཐམས་ཅད་ཁ་ཤས་ཤེས་ཁ་ཤས་མ་ཤེས་པ་དེ་འདྲ་མ་ཡིན་པ། ཆ་ཚང་བ་མཁྱེན་པའི་ཡེ་ཤེས་དེ་ལ་ཨ་ནི་དོན་སོ་སོ་ཡང་དག་པའི་རིག་པ་ཟེར་བ་རེད། འདི་ཉིད་ཤེས་བྱ་ཟེར་ན་འདི་མི་གཞན་ལ་ཆོས་བཤད་པའི་སྐབས་སུ་ཤེས་བྱ་གཉིས་རེད། ཤེས་པར་བྱ་བ་གཉིས་དེ་རེད། འོ་དེ་ལྟ་བུའི་ཤེས་པར་བྱ་བ་གཉིས་མཁྱེན་གྱི་ཡོད་རེད་ཟེར་བ། དེ་ནས་གསུངས་གསུངས་ཟེར་ན། ངེས་ཚིག་སོ་སོ་ཡང་དག་པའི་རིག་པ་ཟེར་བ་རེད། ངེས་ཚིག་སོ་སོ་ཡང་དག་པའི་རིག་པ་ཟེར་ན། དེ་ནས་འཇིག་རྟེན་ཁམས་ལ་མིང་ག་རེ་ཡོད་ན་མིང་ཐམས་ཅད་མཁྱེན། མིང་གི་དོན་དག་ཡང་ཆ་ཚང་མཁྱེན་གྱི་ཡོད་རེད། དེ་ལ་དེ་ནས་ངེས་ཚིག་སོ་སོ་ཡང་དག་པའི་རིག་པ་བྱེད། ད་མཁྱེན་པ་ཟེར་ན་སྤོབས་པ་སོ་སོ་ཡང་དག་པའི་རིག་པ་ལ་ཟེར་དགོས་རེད། སྤོབས་པ་སོ་སོ་ཡང་དག་པའི་རིག་པ་ཟེར་ག་རེ་ཟེར་དགོས་རེད་ཟེར་ན། དེ་ནས་མཚན་གཞི་ཤེས་དགོས་བྱུང་ན་ཡང་། དེ་ནས་ཐོགས་པ་མེད་པར་ཤེས་ཐུབ་མཁན། མཚན་ཉིད་ཤེས་དགོས་བྱུང་ན་ཡང་དེ་ནས་ག་རེ་ཟེར་དགོས་རེད། ཐོགས་པ་མེད་པར་ཤེས་ཐུབ་མཁན། མིང་གི་དོན་དག་ཤེས་དགོས་བྱུང་ན་ཡང་དེ་ཐོགས་པ་མེད་པར་ཤེས་ཐུབ་མཁན་དེ་ལ་སྤོབས་པ་སོ་སོ་ཡང་དག་པར་རིག་པ་ཟེར་དགོས་རེད། ད་འདི་གཉིས་དེ་གཞན་ལ་དེ་ནས་ཆོས་བཤད་པའི་སྐབས་ཀྱི་འཆད་སྟངས་ག་འདྲ་ག་འདྲ་ཡིན་མིན་མཁྱེན་པའི་ཡེ་ཤེས་དེ་ལ་འཆད་བྱེད་ཡེ་ཤེས་དེ་རེད་ཟེར་དགོས་རེད། ད་མདོར་ན་འདིའི་སྐབས་སུ། སོ་སོ་ཡང་དག་པའི་རིག་པ་བཞི་བྱུང་བ་རེད། དོན། ཆོས་སོ་སོ་ཡང་དག་པའི་རིག་པ། དོན་སོ་སོ་ཡང་དག་པའི་རིག་པ། ཨ་ནི། ངེས་ཚིག་སོ་སོ་ཡང་དག་པའི་རིག་པ། སྤོབས་པ་སོ་སོ་ཡང་དག་པའི་རིག་པ་བཞི་བྱུང་བ་རེད། ད་འདི་ལ། ཆོས་སོ་སོར་ཡང་དག་པའི་རིག་པ་ཟེར་ན། འཇིག་རྟེན་ཁམས་ལ་མཚན་གཞི་ག་ཚོད་ཡོད་ན་ཡང་མཚན་གཞི་ཁ་ཤས་ཤེས་ཁ་ཤས་མ་ཤེས་པ་དེ་འདྲ་མ་ཡིན་པ། མཚན་གཞི་ཆ་ཚང་མཁྱེན་པའི་ཡེ་ཤེས་དེ་ལ། དེ་ནི་ཆོས་སོ་སོ་ཡང་དག་པའི་རིག་པ་ཟེར་དང་པོ་རེད། ཨ་ནི་དོན་སོ་སོ་ཡང་དག་པའི་རིག་པ་ཟེར་ན་འཇིག་རྟེན་ཁམས་ལ་ཡོད་པའི་མཚན་ཉིད་ཆ་ཚང་ཁ་ཤས་ཤེས་ཁ་ཤས་མ་ཤེས་དེ་འདྲ་མ་ཡིན་པ་ཆ་ཚང་མཁྱེན་པའི་ཡེ་ཤེས་དེ་ལ་དོན་སོ་སོ་ཡང་དག་པའི་རིག་པ་ཟེར་བ་རེད། ཨ་ནི་དེ་ནས་ངེས་ཚིག་སོ་སོ་ཡང་དག་པར་རིག་པ་ཟེར་ན། ཨ་ནི་འཇིག་རྟེན་ཁམས་ན་ཡོད་པའི་མིང་ཐམས་ཅད་མཁྱེན། ཨ་ནི་མིང་གི་དོན་དག་ཡང་ཐམས་ཅད་མཁྱེན་པ་རེད། དེའི་ནང་ནས་མིང་གི་དོན་དག་ཁ་ཤས་ཤེས་ཁ་ཤས་མ་ཤེས་པ་དེ་འདྲའི་མ་ཡིན་པ་ཆ་ཚང་མཁྱེན་པའི་ཡེ་ཤེས་དེ་ལ་ཨ་ནི་ངེས་ཚིག་སོ་སོ་ཡང་དག་པའི་རིག་པ་ཟེར་བ་རེད། ཨ་ནི་སྤོབས་པ་སོ་སོ་ཡང་དག་རིག་པ་ཟེར་ན། དེ་ནི་གཞན་ལ་ད་མཚན་ཉིད་སྐོར་བཤད་དགོས་ཡོད་ནའི་རེད། མཚན་གཞི་སྐོར་བཤད་དགོས་ཡོད་ནའི་རེད། མིང་གི་དོན་དག་སྐོར་བཤད་དགོས་ཡོད་ནའི་རེད། དེ་ཚོ་བཤད་པ་ལ་ཁ་ཤས་ཤེས་ཁ་ཤས་མ་ཤེས་དེ་འདྲའི་མ་ཡིན་པ། ཆ་ཚང་ཐོགས་པ་མེད་པར་ཤེས་ཐུབ་མཁན་གྱི་མཁྱེན་པ་དེ་ལ་ཨ་ནི་སྤོབས་པ་སོ་སོ་ཡང་དག་པའི་རིག་པ་ཞེས་ཟེར་གྱི་རེད་ཟེར་བ་རེད། ད་ཡིན་དུས་དེ་ལྟ་བུའི་དེ་ནི་སོ་སོ་ཡང་དག་པར་རིག་པ་བཞི་པོ་དེ་ལ་སངས་རྒྱས་ཀྱི་བློ་གྲོས་དེ་སངས་རྒྱས་ཀྱི་ཐུགས་དེ་ཟེར་བ་རེད། ད་དེ་ལྟ་བུའི་སོ་སོ་ཡང་དག་པའི་རིག་པ་བཞི་པོ་དེ་ལ་སངས་རྒྱས་ཀྱི་བློ་གྲོས་དེ་སངས་རྒྱས་ཐུགས་ནི་རྟག། ག་དུས་ཡིན་ན་ཡང་ཐོགས་པ་མི་མངའ་བ་ཟེར་ན་ཁ་ཤས་ཤེས་ཁ་ཤས་མ་ཤེས་པ་དེ་འདྲ་མེད་པ་ཆ་ཚང་བ་མ་ལུས་པར་དེ་ནས་མངོན་སུམ་དུ་མཁྱེན་གྱི་ཡོད་རེད། ཐོགས་མི་མངའ་བ། ཐོགས་ཟེར་ན་འདི་རེད། ཐོགས་མི་མངའ་བ་ཟེར་ན་མེད་པ་རེད། རྩ་བ་ནས་མེད་པའི་དོན་དག་རེད། ཐོགས་ཟེར་ན་ཁ་ཤས་ཤེས་ཁ་ཤས་མ་ཤེས་པ་ལྟ་བུར་ཐོགས་པ། ང་རང་ཚོ་ཐོགས་པ་རེད་བ། ང་རང་ཚོ་ཐོགས་ཀྱི་རེད། སངས་རྒྱས་ཐོགས་མེད་རེད། ང་རང་ཚོ་ཡིན་ན་དཔེར་ན་ཤེས་བྱ་ཁ་ཤས་ཤེས་ཀྱི་རེད། ཁ་ཤས་ཤེས་ཀྱི་མ་རེད། དེ་ལ་ཐོགས་པ་ཟེར་གྱི་རེད། སངས་རྒྱས་ཐོགས་མེད་རེད། ཤེས་བྱ་ཁ་ཤས་ཤེས་ཁ་ཤས་མ་ཤེས་པ་དེ་འདྲ་ཆ་ཚང་ཤེས་ཀྱི་རེད། ཐོགས་མི་མངའ་བ། བྱས་ཙང་ཐོགས་མི་མངའ་བ་ཟེར་ན་ཐོགས་མེད་རེད། ད་ཐག་ཐོགས་མེད་པར་མཁྱེན་གྱི་རེད་ཟེར་བ་རེད། བྱས་ཙང་དེ་ལྟ་བུའི་སོ་སོ་ཡང་དག་པར་རིག་པ་བཞི་པོ་དེ་ལ་སངས་རྒྱས་ཀྱི་བློ་གྲོས་སངས་རྒྱས་ཀྱི་ཐུགས་དེ་རྟག་སྟེ་ག་དུས་ཡིན་ན་ཡང་ཐོགས་མི་མངའ་བ་དེ་ཁ་ཤས་ཤེས་ཁ་ཤས་མ་ཤེས་པ་དེ་འདྲའི་མ་ཡིན་པར་ཆ་ཚང་བ་མཁྱེན་པ་ཡིན་དུས། ཨ་ནི་གཞན་ལ་ཆོས་བཤད་ན་ཡང་ལེགས་པར་སྟོན། ཆོས་ཡག་པོ་ཅིག་བཤད་ཐུབ་དགོས་རེད། མ་ནོར་བ་བཤད་ཐུབ་དགོས་རེད། ཕུན་སུམ་ཚོགས་པ་བཤད། དེ་འདྲ་བའི་ཕུན་སུམ་ཚོགས་པ་བཤད་མཁན་སངས་རྒྱས་ཆོས་ལ་ཕྱག་འཚལ་ལོ་ཟེར་བ་རེད། ཨ་ནི་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། ད་འདི་གི་ཨ་ནི་ཤེར་ཕྱིན་གྱི་ཁོ་རང་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་པའི་ཐུན་མོང་མ་ཡིན་པའི་གྲུབ་འབྲས་འདྲ་བོ་ཅིག་སོ་སོ་ཡང་དག་པར་རིག་པ་བཞི་དེ་རེད་ཟེར་བ་རེད། ཨ་ནི་དེ་ནས་མི་འཇིགས་པ་བཞི་དེ་རེད། མི་འཇིགས་པ་བཞི་ཟེར་ན། མི་འཇིགས་པ་ཟེར་ན་ཞེད་སྣང་བྱེད་མི་དགོས་པའི་ཨ་ནི་ཁས་ལེན་བཞི་བྱེད་དགོས་རེད། སངས་རྒྱས་ཀྱིས་ཁས་ལེན་བྱེད་པའི་སྐབས་སུ་སུ་གང་ལ་ཡང་སྐྲག་མི་དགོས་པའི་ཁས་ལེན་བཞི་བྱེད་དགོས་རེད། མི་འཇིགས་པ་བཞི་ཟེར་ཏེ། མི་འཇིགས་པ་ཟེར་ན་ཞེད་སྣང་མི་བྱེད་པའི་ཞེད་སྣང་བྱེད་མི་དགོས་པའི་ཁས་ལེན་བཞི་བྱེད་དགོས་རེད། དེ་ནས་ངས་ཤེས་བྱ་ཐམས་ཅད་མཁྱེན་གྱི་ཡོད་ཟེར་ནས་ཁས་ལེན་བྱེད་དགོས་རེད། དེ་ནས་ཁས་ལེན་བྱེད་པའི་སྐབས་སུ་སངས་རྒྱས་ལ་ཞེད་སྣང་རྩ་ནས་ཡོད་མ་རེད། ཁྱོད་རང་འདི་ཤེས་ཀྱི་མི་འདུག་ད་ཟེར་བའི་དེ་འདྲའི་གི་རྩོད་པ་རྒྱག་མཁན་སླེབས་ཀྱི་རེད་བསམ་པའི་ཞེད་སྣང་ཡོད་མ་རེད། གཅིག་དེ་རེད། ངས་ཤེས་བྱ་ཐམས་ཅད་མཁྱེན་གྱི་ཡོད་ད་ཟེར་བའི་དེ་ནས་ཁས་ལེན་གཅིག་བྱས་པ་རེད། དེ་ཁས་ལེན་དེ་ལ་གཞན་གྱིས་རྩོད་པ་རྒྱག་པ་སླེབས་ཀྱི་རེད་བསམ་པ་ལྟ་བུའི་ཞེད་སྣང་ཡོད་མ་རེད། ཨ་ནི་གཉིས་པ་འདི་རེད། ངས་སྐྱོན་ཐམས་ཅད་སྤངས་ཚར་བ་ཡིན་ཟེར་ནས་ཁས་ལེན་བྱེད་དགོས་རེད། དེ་ལ་ཡང་སུ་གང་ལ་སྐྲག་གི་ཡོད་མ་རེད། ཨ་ནི་གསུམ་པ་འདི་རེད། བདག་མེད་རྟོགས་པའི་ཤེས་རབ་དེ་འཁོར་བ་ནས་ཐར་པའི་རྒྱུ་ཡོད་ན་མེད་ན་རེད་འདུག་ཟེར་ནས་ཁས་ལེན་བྱེད་དགོས་རེད། དེ་འདྲའི་ལ་ཡང་ཞེད་སྣང་ཡོད་མ་རེད། ཨ་ནི་མ་རིག་པ་དེ་འཁོར་བ་ལ་འཁོར་བཅུག་མཁན་ཡོད་ན་མེད་ན་རེད་འདུག་ཟེར་ནས་ཁས་ལེན་བྱེད་དགོས་རེད། དེ་ལ་ཡང་སུ་གང་གིས་ཞེད་སྣང་ཡོད་མ་རེད། སུ་གང་ལ་ཞེད་སྣང་བྱེད། དེ་འདྲའི་དེ་ལ་མི་འཇིགས་པའི་བཞི་ཟེར་གྱི་རེད་ཟེར་རེད། ཞེས་བྱ་བ་ལ་སོགས་པ་ཞེས་བྱ་བ་ལ་གསུངས་པ་ལྟར་ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ། ཨ་ནི་ད་ལྟ་དེ་སོ་སོ་ཡང་དག་པར་རིག་པ་བཞི། མི་འཇིགས་པ་བཞི་ལ་སོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཐོབ་ཀྱི་རེད་ཟེར་བ་རེད། དབྱེ་བ་བསྟན་ཟིན་ཏོ་ཟེར་ཏེ། ད་དབྱེ་བ་བསྟན་ཟིན་ཟེར་དུས་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་ཆ་ཚང་བ་ཅིག་ད་འདི་བཤད་ཚར་བ་ཡིན་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ།